Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་5པའི་ཚེས་3དང་། ཕྱི་ལོ་2020ཐམ་པའི་ཕྱི་ཟླ་6པའི་ཚེས་24གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་དང་སྲོག་གི་ལས་རིམ་ཐེངས་གཉིས་པའི་ཐོག་ལ་དབུ་བཞུགས་ཀྱིས་བཀའ་མོལ་གནང་བའི་གནས་ཚུལ་སྙིང་བསྡུས་དང་། ཡང་ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་གི་ནང་ལ་གནས་སྟངས་ཇེ་བཟང་དུ་ཕྱིན་ཏེ། འགྲོ་འོང་བཀག་སྡོམ་གྱི་དམ་དྲག་དེ་དག་ལྷོད་ཡངས་སུ་གཏོང་རྒྱུའི་དུས་རིམ་གཉིས་པ་ཞིག་འགོ་འཛུགས་གནང་ཡོད་པའི་སྐོར་དང་། ཡང་བོད་དང་རྒྱ་ནག་གི་ནང་ལ་ཆུ་ལོག་གི་གནོད་སྐྱོན་བྱུང་བའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ད་རིང་ཉེ་ཆར་ཕྱི་ཟླ་6པའི་ཚེས་20ཉིན་མོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད་ནས་སེམས་དང་སྲོག་བསྟི་གནས་ཀྱི་ལས་རིམ་ཐེངས་གཉིས་པའི་ཐོག་ལ་དབུ་བཞུགས་དང་བཀའ་མོལ་གནང་བའི་ནང་ལ། དེང་སྐབས་ཏོག་དབྱིབས་ནད་རིམས་འདིའི་སྐབས་སུ་སྨན་པ་དང་སྨན་ཞབས་ལས་བྱེད་པ་ཚོའི་བྱས་རྗེས་ལ་ཡི་རངས་དང་ད་ག་ནང་བཞིན་མང་ཚོགས་ནས་ཀྱང་དཀའ་ངལ་ཆེ་བའི་གནས་སྟངས་འདི་ལ་གདོང་ལེན་བྱེད་ཕྱོགས་ཀྱི་ཐོག་ལ་ལམ་སྟོན་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་བསྟན་འཛིན་བཟང་མོ་ལགས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་6པའི་ཚེས་20ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད། སེམས་དང་སྲོག་གི་བཀའ་མོལ་ཞེས་པའི་ལས་རིམ་ཐེངས་གཉིས་པ་དེར་དབུ་བཞུགས་དང་འབྲེལ། ཚན་རིག་པ་སྐུ་ཞབས་རི་ཆར་ཌེ་ཝིད་སན་ལགས་དང་ལྷན་དུ། དེང་གི་དཀའ་སྡུག་ཞི་ཐབས་སུ་སྙིང་སྟོབས་དང་བྱམས་བརྩེ། ཚན་རིག་ཅེས་པའི་བརྗོད་གཞིའི་ཐོག་མཛད་རིམ་ཞིག་བསྐྱངས་གནང་སོང་། Showing that 54% of the Chinese population has reported either moderate or very severe symptoms of distress. མཛད་རིམ་འདིའི་ཐོག་སྐུ་ཞབས་རི་ཆར་ཌེ་ཝིད་སན་ལགས་ཀྱིས་འཛམ་གླིང་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་བྱུང་ནས་འདས་པའི་ཟླ་ཤས་དེའི་རིང་། ཚན་རིག་པས་ཞིབ་འཇུག་གནང་བའི་ཁྲོད། སྤྱི་ཟླ་2པ་ནས་6པ་བར་རྒྱ་ནག་ནང་ནད་ཡམས་དེ་དང་འབྲེལ་ནས་སེམས་སྡུག་གི་ན་ཚ་ལྗིད་ཚད་ཆེ་ཆུང་བྱུང་བའི་མི་འབོར་54%བྱུང་ཡོད་སྐོར་སྙན་སེང་དང་འབྲེལ། འདི་ལྟ་བུའི་ནད་ཡམས་ཁྲོད་དངངས་སྐྲག་མི་ཡོང་བའི་ཐབས་ཤེས་གང་ཡོད་སྐོར་བཀའ་འདྲི་ཞུས་སྐབས། So now you, as my long-time friend, we have is more work to the education field about our emotion. བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་སེར་མི་རེ་ངོ་རེས་འདི་ལྟ་བུའི་གནས་སྟངས་འགོག་ཐབས་མེད་པ་ཡིན་དུས། རང་ངོས་ནས་སེམས་ལ་དངངས་སྐྲག་དང་ཞེད་སྣང་སོགས་བྱས་ན་གཟུགས་པོར་ནད་འབུས་གནོད་ལས་སླ་བ་ལས་ཕན་ཐོགས་གང་ཡང་ཡོད་མ་རེད་ཅེས་བཀའ་སྩལ་དང་འབྲེལ། ཚང་མས་ནང་སེམས་ཞི་འཇམ་ངང་གནས་ཐབས་ལ་འབད་བརྩོན་བྱ་དགོས་པའི་ལམ་སྟོན་ཀྱང་གནང་སོང་། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་ཤུགས་རྒྱག་རྒྱུ་ཡོད་པ་དག་ནི་མིས་བཟོས་པའི་དཀའ་ངལ་རྣམས་སེལ་རྒྱུ་དེ་ཡིན་སྐོར་བཀའ་སྩལ་གནང་བའི་སྐབས། Because there are, you see, different people, different culture, or different race, or different color, then create the very name United States. ཉེ་ཆར་ཨ་རིའི་ནང་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་དང་འབྲེལ་ནས་ཞི་རྒོལ་ཤུགས་ཆེ་བྱུང་བཞིན་ཡོད་པ་འདིའི་སྐོར་བཀའ་གནང་སོང་བས། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ནས་མི་རིགས་དབྱེ་འབྱེད་ལས་རྐྱེན་པས་མིའི་ཚེ་སྲོག་ཤོར་བའི་གནས་ཚུལ་སྐོར་མཁྱེན་སྐབས་ཐུགས་ཕམ་ཧ་ཅང་བྱུང་བཞིན་ཡོད་པ་དང་། མི་རིགས་དང་ཆོས་ལུགས་དབྱེ་འབྱེད་བྱ་རྒྱུ་ནི་ཧ་ཅང་བྱབ་ཆུང་གི་བྱ་སྤྱོད་རེད་ཅེས་སྐྱོན་བརྗོད་དང་འབྲེལ། ཨ་རི་ལྟ་བུར་ཆ་མཚོན་ན་རང་དབང་ལྡན་པའི་འཛམ་གླིང་གཅིག་དབུ་ཁྲིད་མཁན་གྱི་རྒྱལ་ཁབ་ལྟ་བུར་གྱུར་ཡོད་དུས། ཨ་རིའི་ངོས་ནས་ཨ་ཧྥེ་རི་ཁ་དང་ལྷོ་ཨ་མི་རི་ཀ་ལྟ་བུའི་ཡུལ་གྲུ་ཁག་ཏུ་ཆོས་དང་མི་རིགས་དབྱེ་མཚམས་མེད་པར་གཅིག་གྱུར་ངང་གནས་ཐབས་ཡོད་པ་དེ་མིག་དཔེར་འཇོག་ཐུབ་པ་ཞིག་གནང་དགོས་པ་དང་། དེ་འདྲ་བྱུང་ན་United States ཞེས་མངའ་ཁུལ་རྣམས་མཉམ་འབྲེལ་ངང་གནས་རྒྱུའི་རྣམ་པ་ཡོད་པ་དེ་མིང་དོན་མཚུངས་པ་ཞིག་ཡོང་གི་རེད་ཅེས། འགྲོ་བ་མི་ཐེར་འབུམ་7ཡོད་པ་དེ་དག་ཕྱིའི་དབྱིབས་དང་ཁ་དོག་མི་འདྲ་བ་ཡིན་མིན་ལ་ལྟོས་མེད་ནང་བསམ་བློ་བཏང་ཕྱོགས་གཅིག་པ་ཡིན་དུས། གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་གལ་ཆེ་ཡིན་སྐོར་ནན་བརྗོད་ཀྱང་གནང་སོང་། སེམས་དང་སྲོག་གི་བཀའ་མོལ་གྱི་ལས་རིམ་དེ་ཚོགས་གཙོ་ལྕམ་སུ་སན་བོའི་ཝུར་ལགས་དང་། ཚོགས་གཙོ་ཟུར་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་གཉིས་ནས་ཀྱང་ལྷན་ཞུགས་གནང་སོང་། འདི་ལོ་ཨ་མི་རི་ཀའི་ནང་ལ་ཏོག་དབྱིབས་ནད་རིམས་དང་ད་ག་ནང་བཞིན་མི་མང་ས་ཡ་མང་པོ་ཞིག་གི་འཚོ་རྟེན་ལས་ཀ་ཤོར་བ་དང་། ཉེ་ཆར་ཨ་མི་རི་ཀའི་ནང་ལ་མི་རིགས་དབྱེ་འབྱེད་དང་བདེ་འཇགས་ཉེན་རྟོག་པའི་དྲག་སྤྱོད་ལ་ངོ་རྒོལ་གྱི་ལས་འགུལ་རྒྱ་ཁྱབ་བྱེད་བཞིན་པ་འདི་དག་གིས། འདི་ལོ་ཕྱི་ཟླ་11པའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདིའི་ཐོག་ལ་ཤུགས་རྐྱེན་ཆེན་པོ་ཞིག་བྱེད་སྲིད་པའི་སྐོར་ལ་གནས་ཚུལ་ཕྱོགས་བསྡུས་བྱས་པ་ཅིག་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཟུར་པ་སྐུ་ཞབས་ཇོ་བྷའི་ཌེན་དེ་སྔ་གྲོས་ཚོགས་གོང་མའི་འཐུས་མི་ཡིན་པའི་སྐབས་སུ། ཁོང་གིས་1994ལོ་ལ་ཉེས་དོན་ཁྲིམས་གཞིར་རྒྱབ་སྐྱོར་གནང་ཡོད་པ་དང་། སྐབས་དེ་དུས་ཕྱོགས་མང་པོ་ཞིག་གིས་ཁྲིམས་གཞི་འདི་ནི་མི་རིགས་ནག་པོ་ཚོ་ལ་དམིགས་འབེན་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་བྱས་ཡོད་པ་རེད། དེ་ནས་ལོ་ངོ་བཅུ་ཕྲག་སོང་བའི་རྗེས་སུ་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མའི་སྲིད་འཛིན་གཞོན་པའི་མཛད་ཁུར་བཞེས་ཡོད་ཀྱང་། ད་ཆ་ཨ་མི་རི་ཀའི་ནང་ལ་ཨ་ཧྥེ་རི་ཀའི་མི་རྒྱུད་ཀྱི་མི་རིགས་ནག་པོ་ཚོའི་ཁྲོད་དུ་སྐུ་ཞབས་ཇོ་བྷའི་ཌེན་ལ་འདི་ལོ་སྲིད་འཛིན་འོས་བསྡུའི་སྐབས་སུ་རྒྱབ་སྐྱོར་བྱེད་དགོས་མིན་གྱི་ཐད་ལ་ཐེ་ཚོམ་བྱེད་མཁན་ཡང་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་གྱིས་གསུངས་དོན། It's a legitimate concern. They should be ཁོང་ཚོས་བློ་འཚབ་དང་ཐེ་ཚོམ་བྱས་པ་འདི་ནི་འོས་འཚམ་དང་ཁུངས་ལྡན་རེད། ངས་ཁོང་ཚོ་ལ་ ངའི་ཐོག་ལ་རྟོག་ཞིབ་བྱས་ནས་ངའི་ལས་དོན་བྱེད་ཕྱོགས་གཞིར་འཛིན་ནས་དཔྱད་ཞིབ་བྱེད་རོགས་ཞེས་འབོད་སྐུལ་ཞུ་གི་ཡོད། སྐུ་ཞབས་ཇོ་བྷའི་ཏན་གྱིས་རྒྱུན་རིང་ཨ་མི་རི་ཀའི་ཆབ་སྲིད་ཀྱི་ནང་ལ་དབུ་ཁྲིད་ཀྱི་འགན་འཁུར་ཉམས་མྱོང་ཆེ་བ་དང་། དེ་བཞིན་ཁ་གཏད་སྤྱི་མཐུན་ཚོགས་པ་དང་མཉམ་དུ་མཐུན་འགྱུར་གནང་ཐུབ་པའི་བྱས་རྗེས་དེ་དག་རྔམ་སྟོན་གནང་བཞིན་དུ། འདི་ལོ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་ཁག་གི་ནང་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་པ་རེད། ལྷོ་ཕྱོགས་ཁ་རོ་ལ་ན་མངའ་སྡེའི་ནང་ལ་སྐུ་ཞབས་ཇོ་བྷའི་ཏན་ལ་ཨ་མི་རི་ཀའི་ཨ་ཧྥེ་རི་ཀའི་མི་རྒྱུད་ནག་པོ་དང་མི་མང་ལོ་ན་བགྲེས་པའི་ཁྲོད་ནས་རྒྱབ་སྐྱོར་ཆེན་པོ་ཐོབ་ཡོད་པ་རེད། འདི་ལོ་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་འགྲན་བསྡུར་འདིའི་ནང་ལ་སྐུ་ཞབས་ཇོ་བྷའི་ཏན་གྱིས་སྲིད་འཛིན་ཌོ་ནལ་ཏྲམ་ལ་ཕམ་ཉེས་གཏོང་རྒྱུར་ཁོང་ལ་ཨ་མི་རི་ཀའི་མི་རིགས་ནག་པོ་དང་ལོ་ན་བགྲེས་པའི་འོས་འཕེན་མི་མང་གཉིས་ཀའི་རྒྱབ་སྐྱོར་ཐོབ་རྒྱུ་འདི་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་རེད། དེ་དང་ཕྱོགས་སུ་སྐུ་ཞབས་ཇོ་བྷའི་ཏན་གྱིས་ཨ་མི་རི་ཀའི་ཆབ་སྲིད་ཀྱི་ནང་ལ་སྲིད་དོན་ཚོགས་པ་གཉིས་ཟུང་འབྲེལ་གྱི་ཐབས་ཇུས་འདི་ལ་སྤྱི་ཚོགས་འདྲ་མཉམ་གྱི་ཐོབ་ཐང་རྩོད་ལེན་པ་ཚོས་འདི་ནི་སྤྱི་མཐུན་ཚོགས་པའི་དགོས་འདུན་ལ་སྟབས་བསྟུན་དང་མགོ་སྒུར་བྱས་དྲགས་པ་ཞིག་ཡིན་པའི་མཐོང་ཚུལ་ཡང་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཏན་གྱིས་ཁོང་རང་གི་ཕྱག་རོགས་སུ་སྲིད་འཛིན་གཞོན་པའི་འོས་མི་འདི་ལ་ཨ་ཧྥེ་རི་ཀའི་མི་རྒྱུད་ཡིན་པའི་བུད་མེད་ཞིག་འདེམས་སྒྲུག་བྱེད་སྲིད་པའི་རེ་བ་ཆེན་པོ་ཞིག་ཡང་ཆགས་ཡོད་པ་རེད། འོན་ཀྱང་དེང་སྐབས་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་བདེ་འཇགས་ཉེན་རྟོག་པའི་སྤྱོད་ཚུལ་ལ་ལེགས་བཅོས་དང་། ཉེན་རྟོག་པའི་དབང་ཚད་ཚོད་འཛིན་བྱེད་རྒྱུར་མི་མང་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱེད་བཞིན་པའི་སྐབས་འདི་ལ། ཨ་མི་རི་ཀའི་ནང་ལ་ལྟ་ཚུལ་ཡར་ཐོན་ཅན་གྱི་མང་ཚོགས་ཀྱིས་མི་མང་ལ་ཡོངས་ཁྱབ་འཕྲོད་བསྟེན་ལྟ་སྐྱོང་འགན་སྲུང་དང་དཔལ་འབྱོར་གནས་སྟངས་འདྲ་མཉམ་གྱི་སྲིད་བྱུས་འདི་དག་ལ་སྐུ་ཞབས་ཇོ་བྷའི་ཏན་གྱིས་འགན་འཁུར་དང་ལེན་གནང་ཐུབ་པའི་རེ་འདུན་ཆེན་པོ་ཡང་གནང་གི་ཡོད་པ་རེད། དམངས་གཙོ་ཚོགས་པའི་ཡར་ཐོན་ལྟ་ཚུལ་ཅན་རྣམས་སྐུ་ཞབས་ཇོ་བྷའི་ཏན་གྱི་ཐོག་ལ་འདོད་བློ་ཁེངས་མིན་ལ་མ་ལྟོས་པར་སྲིད་འཛིན་ཌོ་ནལ་ཏྲམ་ལ་ཁ་གཏད་གདོང་ལེན་བྱེད་རྒྱུར་བསམ་ཚུལ་གཅིག་སྒྲིལ་ཡིན་པ་རེད། ཉེ་ཆར་ཨ་མི་རི་ཀའི་མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། སྐུ་ཞབས་ཇོ་བྷའི་ཏན་ལ་མི་མང་གི་རྒྱབ་སྐྱོར་གྱི་གྲངས་ཚད་དེ་13་ལྷག་ཙམ་གྱི་ཐོག་ནས་སྲིད་འཛིན་ཏྲམ་ལས་ཀྱང་ཧ་ཅང་མང་བ་ཡོད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་དགོངས་ཚུལ་བྱས་ན། དམངས་གཙོ་ཚོགས་པའི་ནང་ཁུལ་གྱི་མཐུན་སྒྲིལ་གནས་སྟངས་ཇི་ཡོང་དང་། དེ་བཞིན་ཡང་ན་རྒྱལ་ཁབ་ཀྱི་དཔལ་འབྱོར་གནས་སྟངས་ལ་གློ་བུར་དུ་ཡར་རྒྱས་ཀྱི་འགྱུར་བ་ཆེན་པོ་ཞིག་ཕྱིན་པ་སོགས་བྱུང་ཚེ། སྲིད་འཛིན་འོས་བསྡུའི་འགྲན་བསྡུར་འདིའི་ངོ་བོ་ལ་འགྱུར་ལྡོག་ཆེན་པོ་ཞིག་ཀྱང་ཡོང་སྲིད་པ་རེད། ཡུ་རོབ་མནའ་འབྲེལ་དང་ད་ག་ནང་བཞིན་རྒྱ་ནག་གི་སྐུ་ཚབ་འཐུས་མི་ཚོས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ཚོགས་འདུ་ཞིག་ཚོགས་པ་འདིའི་ནང་ལ། ཉེ་ཆར་རྒྱ་ནག་གིས་ཏོག་དབྱིབས་ནད་རིམས་ཀྱི་སྐོར་ལ་ཆ་འཕྲིན་རྫུན་མ་ཞིག་བཟོས་པ་འདི་ལ་ཡུ་རོབ་ཀྱི་ཕྱོགས་ནས་སྐྱོན་བརྗོད་བྱས་པ་འདིའི་ཐད་ལ་དམིགས་བསལ་གྱི་གྲོས་མོལ་གནང་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རེས་གཟའ་ཟླ་བའི་སྔ་དྲོ་རུ་ཡུ་རོབ་མནའ་འབྲེལ་དང་རྒྱ་ནག་བར་དྲ་ལམ་ཚོགས་འདུ་ཚོགས་ཡོད་པ་དང་། དེ་ནི་པེ་ཅིང་གིས་ཏོག་དབྱིབས་ནད་དུག་སྐོར་གྱི་ཆ་འཕྲིན་རྫུན་མ་སྤེལ་བར་ཡུ་རོབ་ཕྱོགས་ནས་སྐྱོན་འཛུགས་བྱས་ཏེ། འབྲེལ་བ་ཛ་དྲག་ཆགས་ནས་ད་བར་ཕྱོགས་གཉིས་ཀས་གྲོས་མོལ་བྱས་པར་ཐེངས་དང་པོ་དེ་རེད་འདུག། Sur le plan sanitaire et sur le plan économique. ཡུ་རོབ་མནའ་འབྲེལ་གྱི་དཔོན་པོས་བརྗོད་གསལ། ཡུ་རོབ་ཀྱིས་རྒྱ་ནག་ཕྱོགས་ནས་ཏོག་དབྱིབས་ནད་དུག་འགོག་སྲུང་སྐོར་ལ་སྐྱོན་བརྗོད་བྱས་པ་དེས། རྒྱ་ནག་གིས་ཡུ་རོབ་ལ་གནོན་ཤུགས་སྤྲད་དེ། དྲ་ལམ་བརྒྱུད་ནས་ཡུ་རོབ་ཕྱོགས་ནས་ཏོག་དབྱིབས་ནད་དུག་ཕོག་མཁན་ནད་པ་ལ་སྣང་མེད་བཏང་ཡོད་པ་སོགས་ཆ་འཕྲིན་རྫུན་མ་སྤེལ་བ་རེད། ཡུ་རོབ་མནའ་འབྲེལ་གྱི་རྒྱལ་ཁབ་ཁག་གིས་རྒྱ་ནག་གིས་བཏོན་པའི་ཧོང་ཀོང་གི་བདེ་འཇགས་ཁྲིམས་ཡིག་ཞེས་པ་དེ་ལ་དོ་སྣང་ཆེན་པོ་ཡོད་ཚུལ་བརྗོད་ཡོད་ལ། དམངས་གཙོའི་ལས་འགུལ་བ་དང་ཕྱི་སྲིད་དཔོན་པོ། དེ་མིན་ཁེ་ལས་པ་འགའ་ཤས་ཀྱིས་ཀྱང་། དེས་ཧོང་ཀོང་གི་རང་སྐྱོང་ཐོབ་ཐང་དང་འཛམ་གླིང་ཐོག་གི་མ་རྩའི་ལྟེ་གནས་ཀྱི་གོ་གནས་ལ་དོ་ཕོག་ཐེབས་ཡོད་པ་བརྗོད་འདུག། ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེའོ་ལགས་ནས་ཡུ་རོབ་པ་ཚོ་ལ། ཁོ་ཚོས་རྒྱ་ནག་ཕྱོགས་སུ་ལངས་པ་ཡིན་ན་དམངས་གཙོ་དེ་བློས་གཏོང་བྱས་པ་དང་གཅིག་པ་རེད་ཅེས་ཉེན་བརྡ་བཏང་གནང་འདུག། You've seen this all. Everyone in this room knows that the Chinese Communist Party strong-arms nations to do business with Huawei. དེ་སྔོན་ཌེན་མཱརཀ་ལ་སྐོང་ཚོགས་གནང་བའི་ཚོགས་ཆེན་ཐོག་ཏུ་མའིག་ཕོམ་ཕེའོ་ལགས་ནས་ཡུ་རོབ་ཀྱི་རང་དབང་དང་སྒེར་གཅོད་གཉིས་བར་ལ་གདམ་ག་བྱ་དགོས་པའི་འབོད་སྐུལ་གནང་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེའོ་ལགས་ཀྱིས་གསུངས་དོན་ལ། རྒྱ་ནག་དམར་ཤོག་གཞུང་གིས་རྒྱ་ནག་གི་གསང་མྱུལ་གྱི་རྒྱབ་ལྗོངས་ཡོད་པའི་ཧྭ་ཝེ་བཟོ་ཚོང་ཁང་དེ་བརྒྱུད་ནས་རྒྱལ་ཁབ་གཞན་དག་དང་བཙན་དབང་གི་སྒོ་ནས་ཚོང་དོན་འབྲེལ་བ་བཙུགས་བཅུག་པ་རེད། ཁོ་ཚོས་གཞི་རྩའི་རྨང་གཞིའི་སྒྲིག་ཆས་སོགས་ཉོ་སྒྲུབ་བྱས་པར་བརྟེན་ཡུ་རོབ་ཀྱི་བདག་དབང་ལ་ཚུར་རྒོལ་བྱེད་བཞིན་པ་རེད། ང་ཚོས་ཡིན་གཅིག་མིན་གཉིས་དཔལ་འབྱོར་དང་འབྲེལ་བའི་ཁེ་ཕན་བློས་གཏོང་བྱེད་དགོས་ལ། རྒྱ་ནག་གིས་ཁེ་ལས་ཀྱིས་བཞག་པའི་མ་རྩ་རེ་རེ་ལ་དོགས་ཟོན་བྱེད་དགོས། དེ་ནི་རྒྱ་ནག་དམར་ཤོག་གཞུང་གིས་ང་ཚོ་ལ་བཙན་པོའི་སྒོ་ནས་གདམ་ག་བྱེད་བཅུག་པ་རེད། དེ་ནི་ཨ་མི་རི་ཁ་དང་རྒྱ་ནག་བར་གྱི་གདམ་ག་མ་རེད། དེ་ནི་རང་དབང་དང་སྒེར་གཅོད་བར་གྱི་གདམ་ག་རེད་ཅེས་གསུངས་འདུག། The Chinese Communist Party that's forcing this choice. The choice isn't between the United States, it's between freedom and tyranny. གསུང་བཤད་དེ་ནི་མའིག་ཕོམ་ཕེའོ་ལགས་དང་རྒྱ་ནག་ཕྱི་འབྲེལ་མི་སྣ་ཡང་ཅེ་ཁྲི་གཉིས་ཐུག་འཕྲད་བྱུང་ནས་ཆུ་ཚོད་9་ཙམ་གྱི་རྗེས་ལ་སྤེལ་བ་ཞིག་རེད། ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་མའིག་ཕོམ་ཕེའོ་ལགས་ཀྱི་གསུང་བཤད་སྐོར་སྐྱོན་བརྗོད་བྱས་འདུག། 蓬佩奥在视频讲话中再次对中方进行无端指责。 ཕོམ་ཕེའོ་གིས་དྲ་ལམ་ཚོགས་འདུ་ཡི་ཐོག་ཡང་བསྐྱར་རྒྱ་ནག་ལ་ཁུངས་ལུང་མེད་པའི་ཐོག་ནས་སྐྱོན་འཛུགས་བྱས་ཏེ། རྒྱ་ནག་དང་རྒྱལ་ཁབ་གཞན་བར་དཀྲུག་ཤིང་བྱས་སོང་། རྒྱ་ནག་ཕྱོགས་ནས་དེར་མཐའ་གཅིག་ཏུ་ངོ་རྒོལ་ཡོད། ཨ་རིའི་དཔོན་པོ་དེས་རྒྱ་ནག་སྐོར་ལ་བཤད་པའི་གཏམ་བརྗོད་དེ་དག་ནི་དོན་དངོས་གནས་ཚུལ་དང་རྒྱལ་སྤྱིའི་སྒྲིག་ལམ་གྱི་སྒྲིག་སྲོལ་དང་རྒྱབ་འགལ་རེད། དེས་ཁོང་རང་ཉིད་ཀྱི་གྲང་དམག་གི་བསམ་བློ་རྙིང་པ་དང་འདུ་ཤེས་འཛིན་སྟངས་སོགས་ཕྱིར་མངོན་པ་རེད། དེས་རྒྱལ་སྤྱི་ཡི་ཐོག་ཁུངས་འཁྱོལ་ཡ་གང་ཡང་ཡོད་མ་རེད། ང་ཚོས་ཁོ་ལ་ནོར་འཁྲུལ་ལེགས་བཅོས་བྱས་ནས་ཆབ་སྲིད་ཀྱི་ནད་དུག་དྲིལ་བསྒྲགས་བྱེད་པར་མཚམས་འཇོག་དགོས་པ་དང་། ཨ་རྒྱ་གཉིས་བར་ལ་མཉམ་ལས་བྱེད་གང་ཐུབ་བྱེད་པ་ལས་དེ་ལ་དོ་ཕོག་གཏོང་མི་ཉན་པའི་བསམ་འཆར་བཏོན་ཡོད་ཅེས་སྐྱོན་བརྗོད་བྱས་འདུག། ཨ་མི་རི་ཀ་དང་ར་ཤི་ཡའི་སྐུ་ཚབ་མི་སྣ་ཚོས་གྲོང་ཁྱེར་ཝི་ཡེ་ནའི་ནང་ལ་རྡུལ་ཕྲན་མཚོན་ཆ་ཉུང་འཕྲིའི་ཚོགས་འདུ་ཐེངས་དང་པོ་དེ་ཚོགས་པའི་རྗེས་སུ་ཐེངས་གཉིས་པ་དེ་རིང་མིན་ཕྱི་ཟླ་7་པ་དང་8་པའི་ནང་ལ་གནང་རྒྱུའི་རེ་བ་ཡོད་ཅེས་གསུངས་ཡོད་པ་དང་། ཕྱོགས་མཚུངས་ཨ་མི་རི་ཀའི་སྐུ་ཚབ་པ་བྷི་ལིང་སི་ལི་ཡ་ཡིས་ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་རྒྱ་ནག་མགྲོན་འབོད་བྱས་ཡོད་ཀྱང་མཉམ་ཞུགས་མ་བྱས་པ་དེ་ལ་སྐྱོན་བརྗོད་གནང་ཡོད་པའི་སྐོར་ལ་རྒྱལ་མཚན་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་མི་རི་ཀ་དང་ཨུ་རུ་སུ་གཉིས་རྡུལ་ཕྲན་མཚོན་ཆའི་ཕུང་གཟུགས་ཉུང་འཕྲི་བྱེད་པའི་གྲོས་མོལ་བར་མཚམས་ཆད་ནས་ལོ་གཅིག་ལྷག་ཙམ་འགྲོ་བ་དང་། ཨ་རིའི་སྲིད་འཛིན་གྱི་འོས་འདེམས་བྱེད་པར་ཟླ་བ་4་ལྷག་ཙམ་ལས་མེད་པའི་སྐབས་འདིར། སྲིད་འཛིན་ཌོ་ནལ་ཊམ་མཆོག་ལ་འདི་འདྲའི་མཚོན་ཆ་ཉུང་འཕྲིར་དོ་སྣང་ཡོད་མིན་གྱི་ཐད། གནས་སྟངས་ཁག་སྲ་བརྟན་མེད་པ་ཞིག་ཏུ་གནས་བཞིན་པའི་སྐབས་འདིར། ཨ་མི་རི་ཀ་དང་ཨུ་རུ་སུ་གཉིས་ཀྱི་མཚོན་ཆ་ཉུང་འཕྲིའི་གྲོས་མོལ་དེ་བཞིན། ཚེས་22་ཀྱི་ཉིན་ཨོ་སི་ཀྲི་ཡའི་གྲོང་ཁྱེར་ཝེ་ནང་གི་ནང་བསྐྱར་འགོ་བཙུགས་ཡོད་ཅིང་། དེ་ཡང་ཨ་མི་རི་ཀའི་མཚོན་ཆ་དོ་དམ་ཁང་གི་དམིགས་བསལ་སྐུ་ཚབ་སྐུ་ཞབས་མ་ཤ་བི་ལིང་ལི་སི་གིས་གསར་འགོད་པར་གནས་ཚུལ་ཁག་འགྲེལ་བརྗོད་གནང་སྐབས། And we did indeed hold productive talks with Russia. ང་ཚོས་ཨུ་རུ་སུའི་སྐུ་ཚབ་ཁག་དང་གྲོས་མོལ་བྱས་པ་དེ་ནི་གྲོས་མོལ་དགེ་མཚན་ལྡན་པ་ཞིག་བྱུང་ཡོད་པ་དང་། གྲོས་མོལ་དེ་བརྒྱུད་པའི་ཐོག་ནས་ཆེད་ལས་མི་སྣའི་ལས་དོན་རུ་ཁག་བཙུགས་ནས་གནད་དོན་གྱི་ཐོག་མ་འོངས་ལས་དོན་ཁག་མུ་མཐུད་ནས་བྱ་རྒྱུར་ཡང་དགེ་མཚན་ཆེན་པོ་ཞིག་བྱུང་ཡོད་རེད་ཅེས་གསུངས་ཡོད་འདུག་མཚོན་ཆ་བཀག་སྡོམ་ཐད་ཀྱི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གི་དམིགས་བསལ་སྐུ་ཚབ་སྐུ་ཞབས་བི་ལི་སི་ལི་ཡིས་དབུ་ཁྲིད་པའི་ཨ་མི་རི་ཀའི་སྐུ་ཚབ་ཚོས་ཨུ་རུ་སུའི་ཕྱི་སྲིད་བློན་ཆེན་གཞོན་པ་སེར་ཇི་ཡ་ཀོབ་ཡིས་འགོ་ཁྲིད་པའི་འཐུས་མི་ཁག་དང་ཨོ་སི་ཀྲི་ཡའི་གྲོང་ཁྱེར་ཝེ་ནང་གི་ནང་གྲོས་མོལ་འདི་བཞིན་གནང་ཡོད་ཅིང་། ཡང་ཁོང་གིས། And we left the discussions yesterday. ང་ཚོས་གྲོས་མོལ་དེ་བཞིན་ཚེས་22་ཀྱི་ཉིན་མཇུག་སྒྲིལ་བྱེད་སྐབས། མཚོན་ཆ་བཀག་སྡོམ་གྱི་ཆེད་ལས་ལས་དོན་མི་སྣའི་ལས་དོན་ལ་དངོས་འབྲེལ་གྱི་ཡར་རྒྱས་བྱུང་སྐབས་ཐུག་འཕྲད་སླར་ཡང་བྱ་རྒྱུར་མོས་མཐུན་བྱས་ཡོད་རེད་ལ། འདི་འདྲའི་ཐུག་འཕྲད་དེ་བཞིན་སྤྱི་ཟླ་7་པའི་ཟླ་མཇུག་དང་ཡང་ན་སྤྱི་ཟླ་8་པའི་ཟླ་སྟོད་དུ་བྱ་ཐུབ་རྒྱུ་ཡིན་པའི་ངོས་འཛིན་ངས་བྱེད་ཀྱི་ཡོད། ང་ཚོ་ཨ་མི་རི་ཀས་གྲོས་མཐུན་རྗེས་མ་དེ་ཡོང་རྒྱུའི་རེ་འདུན་དང་ཡིད་ཆེས་བྱེད་ཀྱི་ཡོད་རེད། མཚོན་ཆ་བཀག་སྡོམ་གྱི་གྲོས་མཐུན་རྗེས་མ་དེ་ནི་འཐབ་ཇུས་ཀྱི་རྡུལ་ཕྲན་མཚོན་ཆ་མ་ཡིན་པར། རྡུལ་ཕྲན་མཚོན་ཆ་ཡོངས་རྫོགས་ཀྱི་ཐོག་བཀག་སྡོམ་གྱི་གྲོས་མཐུན་ཞིག་དགོས་ཀྱི་ཡོད་རེད་ཅེས་གསུངས་ཡོད་འདུག་སྲིད་འཛིན་ཌོ་ནལ་ཊམ་གཞུང་སྲིད་འཛིན་སྐྱོང་ཁང་གིས་མཚོན་ཆ་བཀག་སྡོམ་བྱེད་པའི་གྲོས་མཐུན་གཙོ་ཆེ་མང་པོ་ཞིག་འདོར་གནང་ཡོད་པ་དང་། དེ་དག་གི་ནང་ནས་མཇུག་ཤོས་དེ་ནི། མཁའ་དབྱིངས་ཀྱི་སྒོ་དབྱེ་ཞེས་པའི་གྲོས་མཐུན་དེ་ཆགས་ཀྱི་ཡོད་པ་དང་། གཞུང་སྲིད་འཛིན་སྐྱོང་ཁང་གིས་གྲོས་མཐུན་དེ་དག་གི་ཚབ་ཏུ་ཨ་མི་རི་ཀ་དང་ཨུ་རུ་སུ། དེ་བཞིན་རྒྱ་ནག་བཅས་རྒྱལ་ཁབ་གསུམ་གྱི་མཚོན་ཆ་བཀག་སྡོམ་གྱི་གྲོས་མཐུན་ཞིག་ཡོང་ཐབས་གནང་གི་ཡོད་པ་དང་། རྒྱ་ནག་ལ་ཚོད་དཔག་བྱས་ན་རྡུལ་ཕྲན་མཚོན་ཆ་གྲངས་300་ཙམ་ཞིག་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱ་ནག་གིས་ཨ་མི་རི་ཀ་དང་ཨུ་རུ་སུ་མཉམ་དུ་མཚོན་ཆ་ཉུང་འཕྲིའི་གྲོས་མཐུན་གྱི་ནང་མཉམ་ཞུགས་བྱ་རྒྱུ་མིན་ལུགས་བརྗོད་ཀྱི་ཡོད་འདུག། ཉེ་དུས་རྒྱ་ནག་གི་ལྷོ་ཕྱོགས་མངའ་ཁུལ་གྱི་ནང་ལ་ཆར་ཞོད་ཆེ་བ་དང་དྲག་ཆར་རླུང་འཚུབ་ཀྱི་གནོད་སྐྱོན་བྱུང་ཡོད་པ་དང་། ཕྱོགས་མཚུངས་བོད་ཀྱི་ནང་ལ་འབར་ཁམས་སོགས་མངའ་ཁུལ་འགའ་ཞིག་གི་ནང་ལ་ཆུ་ལོག་གི་གནོད་སྐྱོན་ཆེན་པོ་བྱུང་སྟེ་ཟམ་པ་དང་གཞུང་ལམ་ཁག་གཏོར་བཤིག་བྱུང་ཡོད་པ་དང་། རྒྱ་ནག་གཞུང་གིས་བརྗོད་དོན་བྱས་པ་ཡིན་ན་མངའ་ཁུལ་འདི་དག་གི་ནང་ལ་མི་མང་སྟོང་ཕྲག་མང་པོ་ཞིག་ཉེན་གཡོལ་བྱས་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། ད་ལོའི་ཕྱི་ཟླ་6་པའི་ཚེས་2་ནས་ད་ལྟའི་བར་དུ་རྒྱ་ནག་གི་ཞིང་ཆེན་28་གྲངས་ཀྱི་ནང་དུ་དྲག་ཆར་བབས་ནས་ཆུ་ལོག་གི་གནོད་པ་བྱུང་འདུག་ཅིང་། གནོད་པ་ཐེབས་པ་ཚབས་ཆེ་ཤོས་ཀྱི་སི་ཁྲོན་ཞིང་ཆེན་ཁྲུང་ཆིན་གྲོང་ཁྱེར་ཁོངས་སུ་རྫོང་ཁག་26་ལྷག་གི་ནང་ཡང་དང་བསྐྱར་དུ་ཆུ་ལོག་རྒྱུག་ནས་མི་གྲངས་འབུམ་གཉིས་ལྷག་གི་འཚོ་བར་གནོད་སྐྱོན་ཐེབས་ཡོད་པ་དང་། ཡང་རྒྱ་ནག་ཀུའེ་ཀྲིག་ཞིང་ཆེན་ལྟ་བུར་མཚོན་ན་གྲོང་ཁྱེར་གསུམ་དང་རྫོང་ཁག་དགུ་ཡི་ནང་དུ་ཆུ་ལོག་རྒྱུག་ནས་མི་གྲངས་ཁྲི་7་ལྷག་གི་འཚོ་བར་གནོད་སྐྱེལ་འདུག་པ་སོགས། རྒྱ་ནག་རྒྱལ་ཡོངས་སུ་ཟླ་6་པའི་ཟླ་དཀྱིལ་གྱི་བར་དུ་ཁྱོན་བསྡོམས་མི་གྲངས་ས་ཡ་2་ལྷག་གི་འཚོ་བར་ཆུ་ལོག་གིས་གནོད་སྐྱེལ་འདུག་ཅིང་། རྒྱ་སྒོར་དུང་ཕྱུར་40་ལྷག་གི་དཔལ་འབྱོར་གྱི་གྱོང་གུད་ཐེབས་པ། ས་ཞིང་གི་རྒྱ་ཁྱོན་འབོར་ཆེན་པོ་ཞིག་ཆུའི་འོག་ཏུ་ནུབ་འདུག་པ་བཅས་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་བསྒྲགས་འདུག། ལྷག་པར་དུ་ཁྲུང་ཆིན་གྲོང་ཁྱེར་གྱི་ཁོངས་སུ་ཡང་དང་བསྐྱར་དུ་ཆུ་ལོག་རྒྱུག་སྟེ། རྒྱུག་ཆུ་དག་གི་ཆུ་རྒྱས་པས་ལུང་ཐེན་ཆུ་མཛོད་ཅེས་པར་ཉེན་ཁར་འཕྲད་ནས་ཛ་དྲག་གི་ངང་ནས་ཆུ་མཛོད་ཀྱི་ཆུ་ཕྱིར་གཏོང་དགོས་པའི་གནས་ཚུལ་བྱུང་འདུག་ཅིང་། བསྟུད་མར་དྲག་ཆར་བབས་པ་ལ་བརྟེན་ནས་འབྲི་ཆུའི་སྟོད་རྒྱུད་དུ་ཡོད་པའི་རྒྱལ་མོ་རྔུལ་ཆུ་དང་ཝུའུ་ཅང་གཙང་བོ་སོགས་ཀྱི་ཆུ་རྒྱས་པས། ཁྲུང་ཆིན་གྲོང་ཁྱེར་གྱི་ཁོངས་བཅས་སུ་ཡོད་པའི་འབྲི་ཆུའི་འགག་གསུམ་གྱི་ཆུ་མཛོད་ཆེ་ཤོས་དག་ལ་ཡང་ཉེན་ཁ་བྱུང་གི་ཡོད་པ་དང་། ཉེ་ཆར་ཟླ་6་པའི་ཚེས་22་ཀྱི་ཉིན་རྒྱ་ནག་གི་འབྲི་ཆུའི་ལས་དོན་ལྷན་ཚོགས་ནས་ཆེད་དུ་འབྲི་ཆུའི་འབབ་རྒྱུད་དུ་ཆུ་ལོག་གི་གནོད་པ་འགོག་སྲུང་བྱ་ཐབས་སྐོར་གྱི་ཚོགས་འདུ་ཞིག་ཀྱང་བསྡུས་འདུག། འབྲི་ཆུའི་སྟོད་རྒྱུད་དུ་དྲག་ཆར་བབས་པ་ཡིས་རྒྱལ་རོང་རྒྱལ་མོ་རྔུལ་ཆུ་སོགས་འབྲི་ཆུའི་ཆུ་ལག་གཙོ་བོ་དག་གི་འབབ་རྒྱུད་དུ་ཡོད་པའི་བོད་ཀྱི་ས་ཁུལ་ཁག་ཅིག་ཏུ་ཡང་ཆུ་ལོག་ ལོག་གི་གནོད་པ་ཚབས་ཆེན་ཐེབས་འདུག་སྟེ། ཟླ་འདིའི་ཟླ་དཀྱིལ་དུ་དཀར་མཛེས་བོད་རང་སྐྱོང་ཁུལ་གྱི་རོང་བྲག་རྫོང་དང་། རྔ་བ་བོད་རང་སྐྱོང་ཁུལ་གྱི་ཁོངས་གཏོགས་ཆུ་ཆེན་རྫོང་བཅས་རྒྱལ་མོ་ཚ་བ་རོང་གི་ས་ཁུལ་ཁག་ཅིག་ཏུ་ཆུ་ལོག་དང་འདམ་རུད་ཀྱི་གནོད་སྐྱོན་ཚབས་ཆེན་ཐེབས་འདུག་སྟེ། ཁྱད་པར་དུ་རོང་བྲག་རྫོང་ལྟ་བུར་མཚོན་ན། ཚེས་16ནས་ད་ལྟའི་བར་དུ་བསྟུད་མར་དྲག་ཆར་བབས་ནས། ས་གནས་བཅུ་གྲངས་ཤིག་ཏུ་ཆུ་ལོག་གི་གནོད་སྐྱོན་ཐེབས་ནས། མི་ཁྲི་2ལྷག་ཉེན་གཡོལ་དུ་འགྲོ་དགོས་བྱུང་འདུག་པ་དང་། གྲོང་ཚོ་གཉིས་ཙམ་ཡོངས་སུ་ཆུས་ཁུར་ཅིང་། འབར་ཁམས་དང་དཀར་མཛེས་བར་གྱི་གཞུང་ལམ་ཁག་ཅིག་ཡོངས་སུ་བཅད་ཡོད་པའི་གནས་ཚུལ་བྱུང་འདུག་ཅིང་། དེ་བཞིན་རྔ་བ་ཁུལ་གྱི་ཆུ་ཆེན་རྫོང་དུ་ཡང་ས་གནས་མི་འདྲ་བ་བཅུ་གྲངས་ཤིག་གི་ནང་དུ་ཆུ་ལོག་དང་འདམ་རུད་ཀྱི་གནོད་སྐྱོན་ཐེབས་ནས། མི་ཁྲི་1ཡས་ཡན་གྱི་འཚོ་བར་གནོད་སྐྱོན་ཐེབས་འདུག་ལ། འབར་ཁམས་གྲོང་ཁྱེར་དུ་ཡང་ལོ་རྒྱུས་ཀྱི་སྟེང་བྱུང་མ་མྱོང་བའི་ཆུ་ལོག་རྒྱུག་ནས། ཁྱུང་མཆུ་ལ་འགྲོ་སའི་ལམ་ཁ་སོགས་གཞུང་ལམ་དང་ཟམ་པ་ཆེ་ཆུང་མང་པོ་ཞིག་ལ་གཏོར་བཤིག་བཏང་ཡོད་པའི་གནས་ཚུལ་བྱུང་འདུག་ཟླ་རྗེས་མ་བར་དུ་ད་དུང་ཡང་མུ་མཐུད་ནས་ས་གནས་འདི་དག་ཏུ་ཆུ་ལོག་གི་གནོད་པ་ཡོང་རྒྱུའི་ཉེན་ཁ་འདུག་ཅེས་རྒྱ་ནག་གི་གནམ་གཤིས་བརྟག་དཔྱད་སྡེ་ཚན་ནས་ཁྱབ་བསྒྲགས་བྱས་འདུག། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་ཟུར་བཀག་ཁང་ཞིག་ཏུ། བོད་པའི་བུ་མོ་ལོ་ན་19སོན་པ་ཞིག་ལ་ནད་རྟགས་མི་མངོན་པའི་ཏོག་དབྱིབས་ནད་རིམས་འགོས་ཁྱབ་བྱུང་བའི་ངེས་གཏན་ར་སྤྲོད་བྱུང་བའི་རྗེས་སུ། བུ་མོ་དེ་དང་འབྲེལ་གཏུག་བྱུང་བ་ཚོ་རྩད་གཅོད་བྱེད་བཞིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་པའི་ཤོང་གསེབ་ཟུར་བཀག་ཁང་ནང་བུ་མོ་རང་ལོ་19ཡིན་པ་ཞིག་སྤྱི་ཚེས་21ཉིན་ཏོག་དབྱིབས་ནད་དུག་གི་ནད་འབུ་ཡོད་པ་ར་སྤྲོད་བྱུང་མ་ཐག་ཌར་ས་གནས་དུ་ཡོད་པའི་རྫོང་གི་བུད་མེད་ཟུར་བཀག་ཁང་ནང་གནས་སྤོས་གནང་འདུག། འདི་ག་གསར་འགོད་པས་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སུ་ཤོང་གསེབ་ཟུར་བཀག་ཁང་ནང་ད་ལྟའི་ཆར་ཟུར་བཀག་འོག་ཡོད་པའི་བོད་མི་གྲངས་20ཙམ་ཡོད་པ་དེ་དག་ཁོང་ཚོའི་གནས་སྟངས་དེ་གང་འདྲ་ཞིག་ཆགས་ཡོད་མིན་ཐད་བཀའ་འདྲི་ཞུ་སྐབས། དེ་འདྲའི་གི་དོན་སེལ་གྱི་ས་ཁུལ་དེ་ཉུང་མཐའ་ལ་བདུན་ཕྲག་གཅིག་ཐོལ་པ་བསྡད་དགོས་ཀྱི་རེད། བྱས་ཙང་ཉུང་མཐའ་ལ་བདུན་ཕྲག་གཅིག་ཐོལ་པ་བསྡད་དགོས་ཀྱི་ཡོད་ན། ད་མང་མཐའ་ལ་བདུན་ཕྲག་གཉིས། ཡང་ཁོང་གིས་ད་ལྟའི་ཆར་བུད་མེད་དེ་དང་འབྲེལ་གཏུག་བྱུང་བའི་མི་རྣམས་བོད་མིའི་སྒྲིག་འཛུགས་དང་ཀང་ར་རྫོང་གི་ངོས་ནས་རྩད་གཅོད་གནང་བཞིན་ཡོད་པ་དང་། ཏོག་དབྱིབས་ནད་དུག་འགོས་པའི་ནད་པ་དང་འབྲེལ་ཡོད་ཀྱི་ནང་མི་རྣམས་ལ་སྤྱི་ཚོགས་ནང་དབྱེ་འབྱེད་མི་གནང་བའི་འབོད་སྐུལ་ཞིག་ཀྱང་གནང་སོང་། ང་ཚོའི་མི་29ཟེར་རྒྱ་གར་རྒྱལ་ཡོངས་ནང་ལ་བོད་པ་ཨ་ནི་བལ་ཡུལ་གཅིག་བྱས་འདུག་ང་ཚོ་ཐོན་ཡོང་གི་རེད། ཐོན་པའི་སྐབས་ལ་ད་ང་ཚོའི་གཅིག་གི་བོད་མི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ན་ཚ་འདི་ཐོན་མཁན་གྱི་མི་དང་དེ་གི་ཁྱིམ་ཚང་ལ་ཡ་ཨ་ནི་སེམས་ལ་དཀའ་ངལ་མ་འཕྲད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། ད་ལྟའི་ཆར་རྒྱ་གར་ནང་ནད་རྟགས་མི་མངོན་པའི་ཏོག་དབྱིབས་ནད་དུག་གི་ནད་པའི་གྲངས་ཚད་དེ་ཇེ་མང་འགྲོ་བཞིན་ཡོད་པ་དང་། བདེ་ལེགས་སྨན་ཁང་གི་ཕྱི་ལུགས་ཨེམ་ཆི་བསྟན་འཛིན་བརྩོན་འགྲུས་ལགས་སུ། ནད་རྟགས་མི་མངོན་པའི་ཏོག་དབྱིབས་ནད་དུག་དེ་ཉེན་ཁ་ཆེ་ཆུང་གང་འདྲ་ཡོད་མེད་སྐོར་བཀའ་འདྲི་ཞུ་སྐབས། ནད་རྟགས་མ་ཐོན་ནས་ཀྱི་ཁོ་ན་ཚ་ཏོག་དབྱིབས་ན་ཚ་ཡིན་པ་རེད་བ། ཀོ་བིད་19གི་ན་ཚ་ཡིན་དུས་ཙམ་པ་ལ་ཡ་ཁོ་ཏོག་ཙམ་ཉེན་ཁ་ཡོད་རེད། ཁོ་ཚོས་མི་གཞན་པ་ལ་འགོས་ཐུབ་ཀྱི་རེད་མ་རེད་ཟེར་ཏེ་ད་ལྟ་འགོས་ཡ་གི་ད་ལྟའི་ཆ་ལ་ཡ་ཉམས་ཞིབ་བྱེད་དགོས་ན་མི་གཞན་པ་ལ་འགོས་ཡ་དེ་ཉེན་ཁ་ཏོག་ཙམ་ཉུང་བ་ཡོད་རེད། ནད་རྟགས་ཡོད་པ་རྩིས་གཞི། ད་ཡིན་ནའི་གི་ཉུང་བ་ཡོད་རེད་ཟེར་ནས་འགོས་ཀྱི་མ་རེད་ཞུ་གི་ཡོད་མ་རེད། ད་དེ་ཚོ་བསྟེན་བྱ་དེ་ཚང་མའི་ངོས་ནས་བྱེད་དགོས་རེད། ད་འོ་དེ་ང་ཚོའི་ངོས་ནས་ལམ་སྟོན་ད་གལ་ཆེ་ཤོས་ག་རེ་ཟེར་ན། མང་ཚོགས་ནང་དུ་ཕྱི་ལོགས་ལ་ཐོན་དུས་ཁ་རས་ཡིན་གཅིག་མིན་གཅིག་མཆོད་ཡ་དེ་བྱེད། ད་ག་ནང་བཞིན་ཨ་ནི་ཕྱག་ཡང་སེ་ཡང་སེ་བསིལ་ཡ། ད་དེ་ཚོ་གལ་ཆེན་པོ་རེད་ཤག་ཨ་ནི་རྒྱང་ཐག་ཉར་ཡ་སྦྱོར་བ། ཉེ་ཆར་འཕྲོད་བསྟེན་ལས་ཁུངས་ཀྱིས་ཏོག་དབྱིབས་ནད་དུག་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ད་ལྟའི་ཆར་རྡ་སའི་ཁུལ་ནང་ཕྱི་ནས་ཕེབས་མཁན་བོད་མི་རྣམས་ཟུར་བཀག་འོག་གནས་དགོས་ཀྱི་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་མཐུན་རྐྱེན་སྦྱར་བའི་དབུས་སྣེ་ལེན་ཁང་དུ་མི་གྲངས་54དང་། ཤོང་གསེབ་ཏུ་མི་གྲངས་21། ཤེས་རབ་དགའ་ཚལ་སློབ་གླིང་དུ་མི་གྲངས་བདུན། ས་རཱ་དང་སྨན་རྩིས་ཁང་སོགས་ཚོགས་སྡེ་སོ་སོ་དང་། གཞན་རང་ཁྱིམ་དུ་བཞུགས་པའི་མི་གྲངས་18བཅས་ཁྱོན་མི་གྲངས་100ཙམ་ཟུར་བཀག་འོག་གནས་བཞིན་ཡོད་པ་རེད་འདུག། ཨ་མི་རི་ཀའི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་གནོད་སྐྱོན་ཚབས་ཆེ་ཤོས་བྱུང་བའི་མངའ་སྡེ་ནིའུ་ཡོག་གི་ནང་ལ་གནས་སྟངས་ཇེ་བཟང་དུ་ཕྱིན་ཏེ། ཉེ་ཆར་འགྲོ་འོང་བཀག་སྡོམ་གྱི་དམ་དྲག་དེ་དག་ལྷོད་ཡངས་སུ་བཏང་ནས་ཚོང་ལས་ཁག་བསྐྱར་དུ་སྒོ་ཕྱེ་བའི་དུས་རིམ་གཉིས་པ་ཞིག་འགོ་འཛུགས་གནང་ཡོད་པ་དང་། མི་མང་འབུམ་གསུམ་ལྷག་ཙམ་ཞིག་གིས་རྒྱུན་ལྡན་འཚོ་བའི་ནང་ལ་ཕྱིར་ལོག་བྱེད་བཞིན་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་མི་རི་ཀའི་ནང་དུ་རྒྱ་ནག་གི་ཝུ་ཧན་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་རིམས་ནད་ཀྱི་འོག་ལ། ད་བར་དུ་མི་འབུམ་གཅིག་དང་ཁྲི་གཉིས་ལྷག་ཙམ་འཆི་སྐྱོན་དང་། ས་ཡ་གཅིག་དང་ཁྲི་གསུམ་ལྷག་ཙམ་ཞིག་ལ་ནད་གཞི་ཕོག་ཡོད། ཨ་མི་རི་ཀའི་ནང་དུ་ཏོག་དབྱིབས་རིམས་ནད་འགོས་ཁྱབ་ཤུགས་ཆེ་ཤོས་བྱུང་སྟེ། འགྲོ་སྐྱོད་བཀག་འགོག་ཐོག་དམ་དྲག་ཧ་ཅང་ནན་པོ་བྱེད་དགོས་བྱུང་བའི་ནིའུ་ཡོག་གི་ནང་། མི་འཛོམས་ཆུང་བའི་ལས་རིགས་ཁག་ཅིག་བསྐྱར་དུ་སྒོ་ཕྱེ་སྟེ། མི་འབུམ་གསུམ་ལྷག་ཙམ་ཞིག་ལས་ཐོག་ལ་ཕྱིར་ལོག་བྱས་ཡོད་པ་རེད། དེ་ཟླའི་ཚེས་22ཀྱི་ཉིན་མོ་ནས་ནིའུ་ཡོག་གྲོང་ཁྱེར་ནང་གི་ཟ་ཁང་དང་། ཚོང་ཁང་དང་སྐྲ་ཁང་སོགས་ཚོང་ལས་ཁང་ཁག་ནས་ཚོང་དོན་གཉེར་ཆོག་པའི་ལྷོད་ཡངས་རིམ་པ་གཉིས་པའི་ཐོག་ནས་བསྐྱར་དུ་སྒོ་ཕྱེ་བ་དང་། ཕྲུ་གུ་ཚོ་ཕྱིར་ཐོན་ཏེ་རྩེད་མོར་རོལ་བཞིན་པ་སོགས། རྒྱུན་ལྡན་གྱི་འཚོ་བའི་ཐོག་ལ་རིམ་བཞིན་ཕྱིར་ལོག་བྱེད་བཞིན་ཡོད་པ་རེད། ནིའུ་ཡོག་གྲོང་ཁྱེར་གྱི་གྲོང་མི་གྷེ་ལན་ཞུ་བས། བསྐྱར་དུ་སྒོ་ཕྱེ་བའི་སྐབས་དེ་ཁོང་ཉིད་ཀྱི་ཚོར་སྣང་གསུངས་དོན། ངའི་རེ་བ་ལ་གལ་འགངས་ཆེ་ཤོས་དེ་ནི་ང་ཚོའི་གྲོང་ཁྱེར་ལ་བདེ་འཇགས་དགོས་རྒྱུ་དེ་ཡིན། ནད་དུག་འགོས་ཁྱབ་ཀྱི་ཉེན་ཁ་གཅིག་པུ་མ་ཡིན་པར། དྲག་སྤྱོད་ཐེབས་པའི་སྤྱི་ཚོགས་ཀྱི་ཐོག་གི་རྙོག་དྲ་ཚང་མའང་ཀུན་སྤྱོད་ལྡན་ཞིང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སེལ་ཐུབ་པ་ཞིག་ཡོང་རྒྱུར་སྨོན་ལམ་བརྒྱབ་བཞིན་པ་ཡིན་ཅེས་གསུངས་ཡོད་པ་རེད། རྒྱུན་དུ་གྲོང་མི་མང་ཆེ་བ་ཟ་ཁང་དང་ཆང་ཁང་ལ་སོགས་པར་འགྲོ་རྒྱུའི་གོམས་སྲོལ་ཤུགས་ཆེ་ཡོད་པའི་ནིའུ་ཡོག་གྲོང་ཁྱེར་གྱི་ཟ་ཁང་ཁག་ལ་མིའི་གྲངས་ཚད་ངེས་ཅན་ལས་སྣེ་ལེན་བྱེད་མ་ཆོག་པའི་དཀའ་ངལ་གྱི་འོག་ཏུ། ཟ་ཁང་གི་ཕྱི་དང་ལམ་ཟུར་དང་ཐ་ན་མོ་ཊ་འཇོག་ཡུལ་སོགས་བེད་སྤྱོད་ཀྱིས་ཕྱི་ལ་མི་གང་མང་སྣེ་ལེན་བྱེད་ཆོག་པ་བཟོས་ཏེ། བསྐྱར་དུ་སྒོ་ཕྱེ་བ་དེས་མི་40000་ལྷག་ཙམ་ཞིག་ལ་ལས་ཀར་ཕྱིར་ལོག་བྱེད་ཐུབ་རྒྱུའི་གོ་སྐབས་བྱུང་ཡོད། ཟ་ཁང་གི་བདག་པོ་ཨེ་མ་ལི་ཁ་ཁིན་གྱིས། ང་ཚོར་གྱོང་གུན་ཚད་མེད་བྱུང་སོང་། ཡིན་ན་ཡང་ཚེ་སྲོག་དང་དངུལ་གྱི་རིན་ཐང་བསྡུར་ཐབས་མེད་པས། དངུལ་གྱི་ཆེད་དུ་སྲོག་བློས་གཏོང་དགོས་ཡ་མེད་པ་དང་། དགའ་ཚོར་འོས་པ་ཞིག་ལ་ང་ཚོ་གསོན་པོར་གནས་ཡོད། ནིའུ་ཡོག་གྲོང་ཁྱེར་དེ་སྔར་རྒྱུན་གྱི་འཁྲུག་ཆ་དོད་པའི་གྲོང་ཁྱེར་གྱི་རྣམ་པར་ཕྱིར་ལོག་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་དང་། འོན་ཀྱང་ཇེ་རེ་མི་ཝེ་ལར་གྱིས། ཚོང་ཚང་མ་མེད་པ་བཟོས་སོང་། ད་ཆ་ཆང་ཕྲན་བུ་ཞིག་དང་ཁ་ལག་དུས་ཉུང་ཤས་ཤིག་འཚོང་ཆོག་གི་ཡོད་ཀྱང་། རྒྱུན་ལྡན་གྱི་ཚོང་གི་བརྒྱ་ཆ་10་ཡང་ཟིན་གྱི་མེད། དེར་བརྟེན་ཁང་གླ་དང་ཆུ་རིན་དང་གློག་རིན་སོགས་འཚོ་བར་མཁོ་ངེས་ཀྱི་འགྲོ་སོང་ཁག་སྤྲད་མ་ཐུབ་པར་གནས་བཞིན་པ་ཡིན་ཅེས་དཀའ་ངལ་གསུངས་ཡོད། ཟླ་བ་གསུམ་ཙམ་གྱི་རིང་དུ་ཡོངས་སུ་སྒོ་བརྒྱབ་པའི་རྗེས་སུ་དཀའ་ངལ་ཆེ་ཤོས་དེ་ནི་ཚོང་ལས་ཆུང་རིགས་གཉེར་མཁན་ཚོ་ཡིན་པས། ལེ་ར་ཁུལ་བོན་གྱིས། ང་ཚོ་ནི་ཚོང་ལས་ཆུང་རིགས་གཉེར་མཁན་ཞིག་ཡིན་པས་དཀའ་ངལ་ཆེ་ཤོས་འཕྲད་པ་དང་། གཞུང་གི་བུ་ལོན་དང་རོགས་དངུལ་གྱིས་ལས་བྱེད་ཚོ་ཉར་ཐུབ་ཙམ་ཞིག་བྱུང་ཡོད་ན་ཡང་། རོགས་དངུལ་གྱི་བརྒྱ་ཆ་75་ཙམ་ལས་བྱེད་ཀྱི་གླ་ཕོགས་ལ་ཕྱིན་ཏེ། ཁེ་བཟང་མེད་པའི་ཚོང་ལས་ཆུང་རིགས་ཁག་མང་པོ་ཞིག་གནས་ཐུབ་རྒྱུ་ཁག་པོ་ཡིན་པ་གསུངས་ཡོད་པ་རེད། ཡིན་ན་ཡང་གྱོན་ཆས་ཚོང་ཁང་ཁག་ཅིག་ལ་འགྱུར་བ་ཆེན་པོ་ཕྱིན་ཏེ། མི་མང་པོ་ཞིག་ནང་ནས་ལས་ཀ་བྱེད་བཞིན་པའི་སྐབས་འདིར། རྒྱས་སྤྲོས་མེད་པར་བདེ་པོ་དང་ཁང་པའི་ནང་འཚམ་པོ་ཡོད་པའི་གྱོན་ཆས་ཀྱི་རིགས་ཧ་ཅང་གི་ཁྱོན་ཆེ་ཚོང་འགྲེམས་བྱེད་ཐུབ་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ། འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་ལ་བོད་མི་སྐྱབས་བཅོལ་བ་སྤྱི་དང་དམིགས་བསལ་གྱིས་ཡུ་རོབ་ཁུལ་གྱི་བོད་མི་སྐྱབས་བཅོལ་བའི་ཕེབས་རིམ་གྱི་ཐད་ལ་བགྲོ་གླེང་ཞུས་ཡོད་པ་བཅས་བརྗོད་གཞི་གཉིས་ཡོད། བརྗོད་གཞི་དང་པོ་དེ་ཡིན་ན། ཚེས་22་ཀྱི་ཉིན་ལ་ཨེ་པོལ་ལམ་ཀུ་ཤུ་བཟོ་ཚོང་ཁང་གིས་རྒྱལ་སྤྱིའི་མཉེན་ཆས་བཟོ་མཁན་ཚོའི་ལོ་འཁོར་ཚོགས་ཆེན་ཞིག་ཚོགས་ཡོད་པ་དེ་ལ་ངོ་རྒོལ་གྱི་ཚུལ་གྱིས་རྒྱལ་སྤྱིའི་ཚོགས་འདུ་གཞན་པ་ཞིག་ཚོགས་ཡོད་པ་དེའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བགྲོ་གླེང་འདིའི་ནང་དུ། བོད་ཀྱི་ལས་འགུལ་བསྟི་གནས་ཁང་གི་དྲ་རྒྱའི་བདེ་སྲུང་ཉམས་ཞིབ་པ་བློ་བཟང་རྒྱ་མཚོ་ལགས་གདན་འདྲེན་ཞུས་ཡོད། བློ་བཟང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། བློ་བཟང་ལགས། ཨེ་པོལ་ལམ་ཀུ་ཤུ་བཟོ་ཚོང་ཁང་གིས་ད་ལྟ་སྐོར་ཆས་ཟེར་ན་འདྲ། ཡང་ན་མཉེན་ཆས་ལ་སོགས་པ་གསར་བ་བཟོ་མཁན་ཚོའི་ལོ་འཁོར་ཚོགས་ཆེན་འདི་ལ་ཁྱེད་རྣམ་པ་གི་ངོ་རྒོལ་གྱི་ཚུལ་གྱིས་རྒྱལ་སྤྱིའི་ཚོགས་འདུ་གཞན་པ་དེ་ཚོགས་སོང་། འདི་གོ་སྒྲིག་གནང་མཁན་ཡིན་ན་ད་ལྟ་བོད་ཀྱི་ལས་འགུལ་བསྟི་གནས་ཁང་རེད། ཨ་ནི་བོད་ཀྱི་ལས་འགུལ་བསྟི་གནས་ཁང་གིས་སྤྱིར་བཏང་ནས་ད་ཉེ་བའི་གཟའ་འཁོར་ཁ་ཤས་ཀྱི་ནང་ལ་དྲ་རྒྱའི་བརྒྱུད་ལམ་དུ། ཀུ་ཤུ་བཟོ་ཚོང་ཁང་གིས་རྒྱ་ནག་ནང་གི་སྨྲ་བརྗོད་རང་དབང་ལ་སོགས་པ་རྡོག་རོལ་གཏོང་ཡ་ལ་རོགས་པ་བྱེད་བཞིན་པ་དེ་མཚམས་འཇོག་བྱེད་དགོས་འདུག་ལབ་ཀྱི་ལས་འགུལ་སྤེལ་བཞིན་པ་དེ་འདྲའི་མཐོང་རྒྱུ་འདུག་གང་ལྟར་ད་ལྟ་ཨེ་པོལ་ལམ་ཀུ་ཤུ་བཟོ་ཚོང་ཁང་གིས་སྐོར་ཆས་གསར་བ་བཟོ་མཁན་ཚོའི་ལོ་འཁོར་ཚོགས་ཆེན་དེ་དང་མཉམ་དུ་དུས་ཚོད་ཏག་ཏག་ལ་ཁྱེད་རྣམ་པ་གིས་དེ་ལ་ངོ་རྒོལ་གྱི་ཚུལ་གྱིས་རྒྱལ་སྤྱིའི་ཚོགས་འདུ་འདི་འཚོགས་དགོས་ཡ་གལ་ཆེན་པོ་ག་རེ་བྱས་མཐོང་སོང་། ད་ལྟ་World Wide Developers Conference་ལབ་འདུག་འདི་ག་རེ་ཞུས་ན། རྒྱལ་སྤྱིའི་ནང་ལོགས་ལ་ཀུ་ཤུ་རྟགས་ཅན་ཆེད་དུ་མཉེན་ཆས་བཟོ་མཁན་ཡོད་ར། འདི་གི་ཚོགས་འདུ་ཆེ་ཤོས་འདི་ཚེས་22་ལ་ཚོགས་ཀྱི་ཡོད་དུས་སྐབས་ལ། ཨ་ནི་ང་ཚོ་དུས་ཚོད་གཅིག་པ་ལ་ཚོགས་ནས་ཨ་ནི་ཁོ་རང་ཚོ་ལ་ད་བརྡ་ལན་ཅིག་སྤྲད་ཆེད་དུ་ཡོད་ར། གཙོ་བོ་འོ་ཙང་ཚེས་གཅིག་པ་ལ་ཚོགས་ཡ་འདི་རྒྱུ་མཚན་གཅིག་འདི་གང་ཐུག་འདུག་ལགས། བློ་བཟང་ལགས། དེ་ནས་ད་རྒྱལ་སྤྱིའི་རང་བཞིན་གྱི་ཚོགས་འདུ་ལབ་དུས་སྐབས་ལ་རང་བཞིན་གྱི་ད་དེའི་ནང་ལ་མཉམ་ཞུགས་བྱེད་མཁན་ཡིན་ན་ཡང་རྒྱལ་སྤྱིའི་རང་བཞིན་གྱི་མི་སྣ་ཡོད་ཀྱི་རེད། ཨ་ནི་མཉམ་ཞུགས་བྱེད་མཁན་སུ་སུ་ཡོད་ན། ལགས་སོ་ཚེ་རིང་སྐྱིད་ལགས། ད་གཙོ་བོ་དེ་ད་ལྟ་ང་ཚོའི་གི་ཚོགས་ཡ་དེ་ནང་ལོགས་ལ་ཚན་པ་གཉིས་ཡོད་རེད་ར། ཚན་པ་གཅིག་དེ་ག་རེ་ལབ་ན་བགྲོ་གླེང་ད་ལྟ་ད་དྲིལ་བསྒྲགས་བྱེད་ཀྱི་བགྲོ་གླེང་གསུམ་ཚོགས་ཡོད་རེད་ར། འདི་མཉམ་དུ་ཡང་ནང་ཁུལ་གྱི་ད་ལྟ་ཡང་ག་ལ་ཨིན་ཇི་ནང་ཞུས་ན་workshop་བྱས། ཡང་hackathon་འདྲ་ལབ་འདུག་དྲི་བ་དྲིས་ལན་བྱས། དེ་འདྲས་ཀྱི་ཡང་ནང་ཁུལ་གྱི་ཚོགས་འདུ་གཉིས་ཚོགས་ཡོད་རེད། ད་ད་ལྟ་བགྲོ་གླེང་འདྲ་གསུམ་འདི་ནང་ལོགས་ལ་རྒྱལ་སྤྱིའི་ནང་ལོགས་ནས་ད་དཔེར་ན་བགྲོ་གླེང་དང་པོ་འདི་ནང་ལོགས་ཡིན་ན་ད་ལྟ་རྒྱལ་སྤྱིའི་གི་འདི་ཡོད་ར། Human Rights Watch་ཡོད་ར། ཨ་ནི་ཁོ་རང་ཚོའི་གི་ད་ལྟ་རྒྱ་ནག་གི་འགན་འཛིན་སོ་ཕི་རི་ཆར་སན་འདྲ་བོ་ཕེབས་ཡོད་རེད། དེ་མཉམ་དུ་ད་ལྟ་ཞའོ་ཅང་ ཁོ་རང་China Digital Times་བྱས། University of Berkeley་གི་ད་ལྟ་ཁོ་རང་ཉམས་ཞིབ་པ་བྱས། ཨ་ནི་ཕ་གི་ལ་ཡང་ཁོ་རང་གི་མཐོ་སློབ་ཀྱི་དགེ་རྒན་རེད་རོ། འདི་མཉམ་དུ་ཡང་ད་ལྟ་ང་ཚོ་University of Toronto་ལ་ཡོད་པའི་ད་ལྟ་འགན་འཛིན་གཞོན་པ་Masashi Nishihata་ལ་ཞུ་ཡས་ཡོད་རེད། ཁོ་རང་འདྲ་བོ་བྱས་ན་ཡང་དྲ་རྒྱའི་བདེ་འཇགས་དང་འདི་འདྲའི་སྒང་ལ་ཉམས་ཞིབ་བྱེད་མཁན་གྱི་ཚོགས་པ་ཅིག་རེད། Citizen Lab། འོ་འདི་ནས་ཁོ་རང་ཕེབས་ཡོད་རེད། Sam Biddle་འདྲ་བོ་བྱས་ན་ཁོ་རང་ད་ལྟ་Intercept་ཞུ་ཡས་ཡོད་རེད། འདི་གི་གསར་འགོད་པ་རེད། ཁོ་རང་གིས་ཡང་ད་ལྟ་དྲ་རྒྱའི་བདེ་འཇགས་དང་འདི་འདྲའི་སྒང་ལ་ཁོ་རང་རྒྱུན་དུ་འདི་འདྲའི་སྒང་ལ་གསར་འགྱུར་མང་པོ་ཅིག་བཀོད་ཡོད་རེད་ར། ཁོ་རང་ཅིག་ཕེབས་ཡོད་རེད་ར། འདི་མཉམ་དུ་ད་ལྟ་འདི་ཞུ་ཡི་རེད། ད་ལྟ་Benjamin Ismail། Benjamin Ismail་འདྲ་བོ་ཞུས་ན་ད་ལྟ་ང་ཚོ་འདི་ཞུ་གི་རེད། Reporters Without Borders། འོ་འདི་གི་སྔོན་མ་ད་ལྟ་ཨེ་ཤི་ཡ་གི་འགན་འཛིན་བྱས་ནས་ལོ་ལྔ་བཞུགས་ཡོད་རེད་ར། ད་ལྟ་འདྲ་བོ་བྱས་ན་ཡང་རྒྱལ་སྤྱིའི་གི་ད་ལྟ་ཚོགས་པ་ཅིག་ཡོད་རེད། Great Fire་ཞུ་ཡས་ཅིག་ཡོད་རེད། Great Fire་ནང་ལོགས་ཀྱི་ཡང་ཁོ་རང་འདི་campaign དང་advocacy་འདི་གི་འགན་འཛིན་བྱས་ནས་ཡང་ཁོ་རང་ཕེབས་ཡོད་རེད། ད་འདི་ང་ཚོ་དང་པོ་འདི་ནང་ཆགས་འདུག་ར། ཨ་ནི་བགྲོ་གླེང་གཉིས་པ་འདི་ནང་ལོགས་ལ་ཨ་ནི་ད་ལྟ་གཙོ་བོ་འདི་ག་རེ་བྱས་ཞུས་ཡོད་ལབ་ན། འདི་ནང་ལོགས་ལ་ཡང་ད་ལྟ་བོད་པའི་གི་འཐུས་མི་པད་མ་འདྲ་བོ་བྱས་ན་ད་ལྟ་སློབ་ཕྲུག་རང་བཙན་ཚོགས་པ་ནས་གཅིག་བྱས། འདི་མཉམ་དུ་ཡང་ཛུམ་ར་ཏེ། ཛུམ་ར་ཏེ་འདྲ་བོ་བྱས་ན་ད་ལྟ་ཝི་གར་མི་རིགས་ཀྱི་ཚབ་ཞུས་ནས་ཕེབས་ཡོད་རེད་ར། འདི་མཉམ་དུ་ད་ལྟ་Glacier Kwong་ཞུ་ཡས་ཅིག་ཡོད་རེད། མོ་རང་འདྲ་བོ་བྱས་ན་ཧོང་ཀོང་ལ་བཞུགས་མཁན་བྱས། ཧོང་ཀོང་ནང་ལོགས་ལ་ཡང་ད་ལྟ་དྲ་རྒྱ་དང་བདེ་འཇགས་དང་དེ་འདྲའི་སྒང་ལ་ནམ་རྒྱུན་དུ་ལས་འགུལ་སྤེལ་མཁན་བྱས། ཨ་ནི་ཡང་Keyboard Frontline་ཞུ་ཡས་ཅིག་ཡོད་རེད། འདི་འགོ་བཙུགས་མཁན་བྱས་མོ་རང་ཕེབས་ཡོད་རེད་ར། འདི་མཉམ་དུ་ཨ་ནི་ད་ལྟ་འདི་ད་ལྟ་Sandhya Gupta་ལ་མོ་རང་འདྲ་བོ་བྱས་ན་Sum of Us་གི་ཡང་ད་ལྟ་campaign་ལ་རོ། དེ་འདྲའི་ལས་འགུལ་སྤེལ་མཁན་གྱི་མོ་རང་ལས་འགུལ་སྤེལ་གྱི་ཡོད་རེད། འདི་མོ་རང་ཕེབས་ཡོད་རེད། ཨ་ནི་མཐའ་མ་དེ་ད་ལྟ་འདི་ཡོད་རེད། ད་ལྟ་ཡང་ང་ཚོ་ད་ལྟ་Human Rights Watch་གི་ད་ལྟ་རྒྱ་ནག་ཉམས་ཞིབ་ཁང་Yaqui མོ་རང་ཕེབས་ཡོད་རེད་མཉམ་དུ། ད་འདི་གི་ཡང་ད་ལྟ་ང་ཚོ་བགྲོ་གླེང་གཉིས་པ་ནང་དེ་འདྲའི་འདྲ་བོ་ཆགས་ཀྱི་འདུག་ར། ཨ་ནི་གསུམ་པ་འདི་ནང་ལོགས་ལ་ཨ་ནི་སུ་ཡོད་རེད་ལབ་ན། ད་ལྟ་ང་ཚོ་གི་ད་ལྟ་Nathan Freitas་འདྲ་བོ་བྱས་ན་ད་ལྟ་Guardian Project་གི་འགན་འཛིན་བྱས། ཡང་ད་ལྟ་Tibet Action་ནས་མཉམ་དུ་ལ་ང་ཚོ་རོགས་པ་མང་པོ་དཔེ་བྱེད་ཀྱི་ཡོད་རེད་བ། ཁོ་རང་ཕེབས་ཡོད་རེད། ཁོ་རང་འདྲ་བོ་བྱས་ན་རྒྱལ་སྤྱིའི་ནང་ལོགས་ལ་དྲ་རྒྱའི་གི་ད་ལྟ་ལག་ཐོགས་ཁ་པར་ཡོད་རེད་བ། འོ་འདི་གི་མཉེན་ཆས་བདེ་འཇགས་ཀྱི་མཉེན་ཆས་བཟོ་མཁན་སྐད་གྲགས་ཚ་བ་ཅིག་རེད། ཨ་ནི་འགོ་བཙུགས་མཁན་དང་ཤོས་གྲས་ནང་སླེབས་ཀྱི་ཡོད་རེད་བ། ཁོ་རང་ཕེབས་ཡོད་རེད། འདི་མཉམ་དུ་ཡང་ང་ཚོ་ད་ལྟ་བོད་པ་དེ་བསྟན་འཛིན་བསམ་གཏན་ལགས་ཁོ་རང་འདྲ་བོ་བྱས་ན་ད་ལྟ་དགྲ་བཅོམ་པ་ལབ་ནས་ཁོ་རང་ཚོ་གི་ད་ལྟ་མཉེན་ཆས་མང་པོ་བཟོས་ཡོད་ད། ད་དཔེར་ན་ཁོ་རང་གི་མཉེན་ཆས་བཟོས་རྒྱུ་འདྲ་བོ་བྱས་ན་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མཉེན་ཆས་འདི་མཉམ་དུ་ཡང་ད་ལྟ་ང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་འདྲའི་ཁ་ཤས་བྱས། ཨ་ནི་ཚང་མས་མཁྱེན་གསལ་ད་ལྟ་ང་ཚོ་GCM་ཡོད་ར། རྐང་རྩེད་སྤོ་ལོ་འདི་གི་མཉེན་ཆས་བཟོས་མཁན་འདི་ཚོ་ཁོ་རང་གཅིག་ཕེབས་ཡོད། འདི་མཉམ་དུ་ཡང་ད་ལྟ་Great Fire་གི་ད་ལྟ་Charlie་ཞུ་ཡས་ཅིག་ཡོད་རེད། ཁོ་རང་འགོ་བཙུགས་མཁན། ཨ་ནི་ཁོ་རང་འདྲ་བོ་བྱས་ན་ཡང་མཉེན་ཆས་བཟོས་པ་མ་ཟད། ཨ་ནི་རྒྱ་ནག་ནང་ལོགས་ཀྱི་བཀག་སྡོམ་དེ་འདྲ་ག་འདྲ་ག་འདྲ་བྱེད་ཀྱི་མེད་དེ་འདྲའི་སྒང་ལ་ཉམས་ཞིབ་བྱེད་མཁན་ཁོ་རང་ཕེབས་ཡོད་རེད་ར། ཨ་ནི་མཐའ་མ་དེ་ལ་ད་ལྟ་Hong Kong Map་ཡོད་རེད། Hong Kong Map་གི་ད་ལྟ་མཉེན་ཆས་ཅིག་ཡོད་རེད། འོ་འདི་ག་རེ་ལབ་ན་ཁ་སང་ཉི་མ་ཀུ་ཤུ་རྟགས་ཅན་གྱི་ཧོང་ཀོང་ནང་ལོགས་ཀྱི་མི་མང་དེ་ཚོ་སྐད་འབོད་དང་དེ་འདྲ་རྒྱབ་དུས་ཕར་ཚུར་ཕན་ཐོགས་ཡ་གི་མཉེན་ཆས་ཅིག་བཟོས། མཉེན་ཆས་འདི་ཀུ་ཤུ་རྟགས་ཅན་མེད་པ་བཟོས་ར། མཉེན་ཆས་འདི་བཟོ་མཁན་ཁོ་རང་ཡང་འཛུལ་ཞུགས་བྱས་ཡོད་གཙོ་བོ་དེ། ད་འདི་ང་ཚོ་གི་ད་ག་རེ་ཞུ་དགོས་རེད། ད་ལྟ་བགྲོ་གླེང་ད་ལྟ་ཚང་མས་ཀྱི་བགྲོ་གླེང་འདི་ནང་ལོགས་ལ་ཁོ་རང་ཚོ་འགྲོ་ཆགས་ཀྱི་འདུག་ར། གཞན་པ་འདི་ཡོད་ར། ད་ད་ལྟ་ནང་ཁུལ་གྱི་ཚོགས་འདུ་གཉིས་ཚོགས་ཡ་ཅིག་ཡོད་ར། ད་འདི་ནང་ལོགས་ལ་མིང་བོས་ཡ་མེད་ར། གང་ཡིན་ཟེར་ན་ང་ཚོའི་ཚོགས་འདུ་འདི་ག་ན་ནང་ཁུལ་ཚོགས་འདུ་ཡིན་པ་བྱས། ཨ་ནི་གསང་བ་ཆགས་ཀྱི་འདུག་ར། འདི་ནང་ལོགས་ལ་ནམ་རྒྱུན་དུ་དྲ་རྒྱ་ནང་ལོགས་བདེ་འཇགས་དང་འདི་འདྲའི་སྒང་ལ་ཉམས་ཞིབ་བྱེད་མཁན། ཨ་ནི་ཡང་གློག་ཀླད་སྒང་ལ་ཉམས་ཞིབ་བྱེད་མཁན་གཙོ་བོ་མི་20་ཙམ་འདྲ་བོ་ཅིག་སླེབས་ཡོད་ར། འདི་འདྲའི་བགྲོ་གླེང་གཉིས་ནང་ལོགས་ལ་ད་ལྟ། ཨ་ནི་གཙོ་བོ་འདི་འདི་ནང་ལོགས་ལ་གྲོས་བསྡུར་བྱེད་ཡས་ཅིག་ཡོད་ར། གྲོས་བསྡུར་འདི་ག་རེ་སྒང་ལ་བྱེད་ཡོད་ལབ་ན། རྒྱ་ནག་ནང་ལོགས་ལ་ཀུ་ཤུ་རྟགས་ཅན་གྱི་ལས་ཀ་ག་འདྲས་བྱེད་ཀྱི་འདུག་ཨ་ནི་དཔེར་ན་ཀུ་ཤུ་རྟགས་ཅན་ནང་ལོགས་ཡིན་ན་ད་ལྟ་iCloud་ལབ་ཡ་ཡོད་རེད། iMessage། FaceTime་དེ་འདྲའི་ཕར་ཚུར་འབྲེལ་མཐུད་བྱས་མང་པོ་ཅིག་ཡོད་ར། འདི་ལས་ཀ་ག་འདྲས་བྱེད་ཀྱི་འདུག་རྒྱལ་སྤྱིའི་ནང་ལོགས་ག་འདྲས་བྱེད་ཀྱི་འདུག་རྒྱ་ནག་ནང་ལོགས་ག་འདྲས་བྱེད་ཀྱི་འདུག་ཨ་ནི་བོད་དང་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་ཡོད་ན། དེ་འདྲའི་སྒང་ལ་ཨ་ནི་ཉམས་ཞིབ་ག་འདྲས་བྱེད་དགོས་འདུག་ཨ་ནི་ཉམས་ཞིབ་བྱས་ནས་ཉམས་ཞིབ་དེ་བེད་སྤྱོད་བཏང་ནས་ཨ་ནི་རྗེས་མ་ཀུ་ཤུ་རྟགས་ཅན་ལ་ཨ་ནི་ང་ཚོས་ཀྱི་འབྲེལ་བ་བྱེད་དུས་སྐབས་ལ་ཡང་ཕན་ག་ཚོད་ཐོགས་ས་རེད། ད་འདི་འདྲའི་གི་གཙོ་བོ་ད་ཉི་མ་གཅིག་གང་ཟག་འདྲ་བོ་བྱས་ན་ཞུས་ན་འདི་འདྲའི་འདྲ་བོ་ཅིག་རེད། ལགས་སོ། ཨ་ནི་ཁྱོད་རང་གི་སྒང་ནས་ད་ལྟ་ཚོགས་འདུ་གི་རིམ་པ་ཁ་ཤས་ཅིག་ཞི་དྲག་ཡོད་པ་གི་ཚོགས་འདུ་གི་རིམ་པ་ཁ་ཤས་ཅིག་གསུངས་སོང་། དེའི་ནང་ལ་ཕལ་ཆེར་ཟབ་སྦྱོང་གི་རིགས་དེ་ཡོད་ས་རེད། དེ་ནང་བཞིན་ཡང་བགྲོ་གླེང་གི་རིགས་ཡོད་ས་རེད། གཙོ་བོ་བརྗོད་དོན་གཙོ་བོ་དེ་གང་ཡིན་ན། ད་ལྟ་ང་ཚོའི་གི་ཚོགས་འདུ་དེ་ཚང་མ་ཚོགས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་སྒང་ཐུག་ལབ་ན། ད་2020་གི་སྤྱི་ཟླ་2་པ་ནང་ལོགས་ལ་ད་ལྟ་འདི་ལ་ར་སྨྲ་བརྗོད་རང་དབང་གི་འདི་བྱས་ར། ད་ལྟ་སྲིད་ཇུས་ཅིག་བཟོ་དགོས་འདུག་ལབ་ནས་ཀུ་ཤུ་རྟགས་ཅན་གྱི་ད་ལྟ་shareholder་ཡོད་ར། ཁོང་ཚོས་ཀྱི་ད་ཚོང་ལས་སྡེ་ཚན་གྱི་ཚོགས་འདུ་ཆེ་ཤོས་འདི་ནང་ལོགས་ལ་ཞུ་གཏུག་ལས་འགུལ་ཅིག་སྤེལ་ཡོད་རེད། ཞུ་གཏུག་ལས་འགུལ་དེ་ལ་40%་ལྷག་ཙམ་གྱི་རྒྱབ་སྐྱོར་རག་ཡོད་རེད། ཡིན་ནའི་50%་ཡན་ད་མ་རག་ན་འདི་ཁྲིམས་ཆགས་ཀྱི་མི་འདུག་ཨ་ནི་Apple་གི་ཁོ་ན་ཀུ་ཤུ་རྟགས་ཅན་གྱི་སྲིད་ཇུས་ཆགས་ཀྱི་མི་འདུག་ད་འདི་ཡིན་དུས་སྐབས་ལ་ད་འདི་ཡང་རྗེས་མ་ལོ་ཡིན་ནའི་ད་ལྟ་འདི་ཚོགས་འདུ་འདི་ཡོད་དུས་སྐབས་ལ་ད་ད་ལྟ་ནས་ང་ཚོ་གི་ད་མི་མང་ཡིན་ནའི་རེད། རྒྱལ་སྤྱིའི་གི་ད་ལྟ་ལས་འགུལ་སྤེལ་མཁན་ཡིན་ནའི་ཚང་མ་མཉམ་དུ་གི་ད་མཉམ་རུབ་ཀྱིས་ག་འདྲས་བྱེད་དགོས་འདུག་འོ་འདི་གི་ད་ལས་འགུལ་འདི་གི་རིམ་པ་འདྲ་བོ་ཆགས་ཀྱི་འདུག་གཙོ་བོ། ང་ཚོ་སྤྱིར་བཏང་ཡིན་ན་ཀུ་ཤུ་བཟོ་ཚོང་ཁང་དེ་ཅིག་བོད་མི་ཚོ་ལ་ བོད་ཡིག་དར་སྤེལ་གཏོང་ཡ་དང་ཨ་ནི་བོད་ཡིག་དང་ཨ་ནི་བརྡ་འཕྲིན་བརྒྱུད་ལམ་གྱི་ཟམ་པ་ནང་བཞིན་ཐེངས་དང་པོ་ཆགས་པ་དང་དེ་འདྲའི་གི་སྒང་ནས་རང་བཞིན་གྱིས་ཅིག་སེམས་ཀྱི་ནང་ལ་བག་ཆགས་བཟང་པོ་ཅིག་ཡོད་རེད། ཨ་ནི་ཀུ་ཤུ་བཟོ་ཚོང་ཁང་ལབ་ན་འདྲ། ཡང་ན་ཀུ་ཤུ་བཟོ་ཚོང་ཁང་གི་ཐོན་སྐྱེད་བྱས་པའི་ད་ཐོན་རྫས་དཔེ་བཞག་ན་ལག་འཁྱེར་རྩིས་འཁོར་གྱི་རིགས་ཡིན་ན་འདྲ། ཨ་ནི་ཁ་པར་གྱི་རིགས་ཡིན་ན་འདྲ། དེ་ཚོ་ལ་དམིགས་བསལ་གྱི་དགའ་བོ་བྱེད་ཡ་གི་ད་ཅིག་སྐད་ཡིག་དང་འབྲེལ་བ་ཡོད་དུས་སྐབས་ལ་དེ་འདྲའི་ཅིག་ཆགས་བསྡད་པ་རེད། ད་ཁྱེད་རྣམ་པ་གིས་ཀུ་ཤུ་བཟོ་ཚོང་ཁང་གི་གཙོ་བོ་ག་རེ་འགྲིག་གི་མི་འདུག་ལབ་ཀྱི་ཡོད། ཨ་ནི་ཅིག་ཁྱེད་རྣམ་པ་གི་ཚོགས་འདུ་ད་དེ་འདྲའི་ཚོགས་ཁོང་རྣམ་པ་ཞུ་གཏུག་བྱེད་དུས་སྐབས་ལ་རྒྱུ་མཚན་གཙོ་བོ་བཤད་ས་དེ་གང་ཡིན། ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་དངོས་ཡོད་གནས་ཚུལ་རེད། གང་ཡིན་ཟེར་ན་ཀུ་ཤུ་རྟགས་ཅན་འདྲ་བོ་བྱས་ན་2010་ལ་ནང་ལོགས་ལ་ཨ་ནི་ད་ལྟ་ཀུ་ཤུ་རྟགས་ཅན་ལག་ཐོགས་ཁ་པར་ནང་ལོགས་ལ་བོད་ཡིག་ཡོང་ཡས་འདྲ་བོ་ཅིག་འདི་ཁོ་རང་དང་ཤོས་འདྲ་བོ་ཅིག་ད་ལྟའི་དུས་ཚོད་སྐབས་ལ་ཨན་ཌྲོ་ཡིཌ་དང་དེ་འདྲ་གཞན་པ་ཁག་པོ་ཅིག་ལ་ཡོད་མ་རེད། དེ་འདྲ་ཡོད་དུས་སྐབས་ལ་ཕྱོགས་གཅིག་ནས་བོད་པས་དགའ་བོ་བྱས་ཏེ་དངོས་ཡོད་གནས་ཚུལ་རེད་བ། འདི་མཉམ་དུ་འདྲ་བོ་བྱས་ན་སྔོན་མ་ཀུ་ཤུ་རྟགས་ཅན་གྱི་དཔེར་ན་ཨེཌ་ཀེམ་པེན་ཡོད་རེད་བ། འདི་སྔོན་མ་ཕྱི་ལོ་1997ལ་ཁོ་རང་ཚོས་ཀྱི་གོང་ས་མཆོག་སྐུ་པར་བེད་སྤྱོད་བཏང་ནས་Think Different ལབ་དེ་འདྲས་ཀྱི་མི་དེ་རྒྱལ་སྤྱིའི་ནང་ལོགས་གསལ་བསྒྲགས་བྱས་ད་དེ་འདྲས་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད་བ། འདི་མཉམ་དུ་ད་ལྟ་འདི་རེད། ད་ཀུ་ཤུ་རྟགས་ཅན་འདྲ་བོ་བྱས་ན་ཁོ་རང་ད་ལྟ་གི་འགན་འཛིན་ཊིམ་ཁུག་གིས་ག་དུས་ནས་ང་ཚོ་བདེ་འཇགས་གལ་ཆེན་པོ་ཡིན། གསང་བ་གལ་ཆེན་པོ་ཡིན། འདི་ཁོ་རང་ག་དུས་ནས་ཞུ་གི་ཡོད་དུས་སྐབས་ལ་ད་ང་ཚོའི་གི་རེ་བ་འདི་ག་རེ་ལབ་ན། ཁོ་རང་གིས་ཞུ་ཡས་དང་ཀུ་ཤུ་རྟགས་ཅན་གྱི་ལྟ་ཕྱོགས་འདི་ག་དུས་ནས་བདེ་འཇགས་དང་གསང་བ་རེད་འདུག་དེ་འདྲས་བྱེད་དུས་འདི་རྒྱལ་སྤྱིའི་ནང་ལོགས་ལ་ཁོ་རང་ཚོས་ལམ་ལུགས་སྤེལ་གྱི་འདུག་ཡིན་ནའི་བོད་དང་རྒྱ་ནག་དང་ཨིསྟ་ཏུར་ཀི་སི་ཐན་ནང་ལོགས་དང་ཧོང་ཀོང་ནང་ལོགས་ག་ཅི་ནས་སྤེལ་གྱི་མེད་ན། འདི་གི་དྲི་བ་བྱས་ད་འདི་གི་རེ་སྐུལ་ཅིག་རེད་གཙོ་བོ་དེ། ལགས་སོ། དེ་ནས་བློ་བཟང་ལགས། ད་སྤྱིར་བཏང་ཡིན་ན་ང་ཚོ་ཅིག་རྒྱ་ནག་གཞུང་གི་བཀའ་དང་ནང་བཞིན་གྱི་རྒྱ་ནག་གི་ཁྲོམ་ར་ལ་ཐོན་རྫས་དེ་འདྲའི་འགྲེམས་སྤེལ་བྱེད་དགོས་དུས་སྐབས་ལ། ཨ་ནི་ཀུ་ཤུ་བཟོ་ཚོང་ཁང་ཡིན་ན་ཡང་ཐོན་རྫས་དེ་ཚོ་རྒྱ་ནག་གི་ཁྲོམ་ར་ལ་ད་ཚོང་འགྲེམས་བྱེད་དགོས་ཡོད་རེད་བ། དེ་ཡིན་དུས་སྐབས་ལ་ཨ་ནི་ཀུ་ཤུ་བཟོ་ཚོང་ཁང་ལ་རྒྱ་ནག་གི་ནང་གི་ཀུ་ཤུའི་མ་ལག་ནང་དུ་ཨ་ནི་ད་ཅིག་VPN་ད་ལྟ་དྲ་རྒྱའི་ལྕགས་རི་བརྒལ་ནས་འགྲོ་ཤེས་གི་ད་ལྟ་མཉེན་ཆས་དེ་ལྟ་བུ་ཡིན་ན་འདྲ། དེ་ཚོ་ལ་ཨ་ནི་ཅིག་སྟངས་འཛིན་བྱེད་ཡག་གི་དབང་ཆ་ག་ཚོད་ཙམ་ཡོད་རེད། ད་ད་ལྟ་འདི་ཁག་པོ་དངོས་གནས་ཡོད་རེད། གང་ཡིན་ཟེར་ན་ད་ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་ག་རེ་ལབ་ན་ཀུ་ཤུ་རྟགས་ཅན་འདྲ་བོ་བྱས་ན་རྒྱ་ནག་ནང་ལོགས་ལ་ཚོང་ཅིག་རྒྱག་དགོས་ཡོད་དུས་ཁོ་རང་ཚོ་ལ་ད་ཡང་རྒྱ་ནག་གཞུང་གི་ཁྲིམས་དང་མཐུན་པའི་ལས་ཀ་བྱེད་དགོས་རེད་ལབ་དེ་རྒྱ་ནག་གཞུང་གི་ཁྲིམས་རེད་བ། ད་འདི་དྲ་རྒྱའི་གི་ཁྲིམས་འདི་ད་ལྟ་2017ནས་འགོ་བཙུགས་ཡོད་རྒྱུ་གི་ཁྲིམས་འདི་ཡིན་དུས་སྐབས་ལ་ཁྲིམས་འདི་འཁྱེར་དགོས་རེད་ལབ་དེ་དངོས་ཡོད་གནས་ཚུལ་ཅིག་ཆགས་ཀྱི་འདུག་ར། ཡིན་ནའི་ཁྲིམས་འདི་ག་འདྲས་འཁྱེར་མ་འཁྱེར་ལབ་ཡ་ཅིག་ཡོད་ར། འདི་ལ་དྲི་བ་ཅིག་སླེབས་ཀྱི་འདུག་གང་ཡིན་ཟེར་ན་ཀུ་ཤུ་རྟགས་ཅན་འདྲ་བོ་བྱས་ན་ཁོ་རང་ཚོ་གི་མཉེན་ཆས་མང་པོ་ཅིག་མེད་པ་བཟོ་རྒྱུ་འདི་ནང་ལོགས་ནས་མཉེན་ཆས་ག་ཚོད་རྒྱ་ནག་གཞུང་གིས་མེད་པ་བཟོས་ལབ་སོང་ཟེར་དྲི་བ་ཅིག་སླེབས་ཀྱི་འདུག་དྲི་བ་གཉིས་པ་དེ་ག་རེ་འདུག་ན་ཁོ་རང་ཚོ་རྒྱ་ནག་གཞུང་གིས་མ་ལབ་སྔོན་ལ་ཁོ་རང་ཚོ་གི་མཉེན་ཆས་མང་པོ་ཅིག་མེད་པ་བཟོ་གི་འདུག་འདི་གི་དྲི་བ་ཅིག་སླེབས་ཀྱི་འདུག་ར། ཨ་ནི་མཉེན་ཆས་དེ་ཚོ་མེད་པ་བཟོ་དུས་སྐབས་ལ་རྒྱ་ནག་གཞུང་གི་ཁྲིམས་ག་རེ་ལ་འགྲིག་གི་མི་འདུག་ལབ་ནས་ཁོ་རང་ཚོས་དྲི་བ་བཀོད་ཡ་དེ་ཁོ་རང་ཚོའི་འགན་ཅིག་ཆགས་ཀྱི་ཡོད་ར། དེ་དྲི་བ་མ་བཀོད་པ་དེ་དཀའ་ངལ་ཆེན་པོ་ཞིག་འདུག་གང་ཡིན་ཟེར་ན། ཀུ་ཤུ་རྟགས་ཅན་འདྲ་བོ་བྱས་ན་ཨ་རིའི་ནང་ལ་འདྲ་བོ་ཡིན་ན་ད་ལྟ་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད་ར། སན་བར་ནི་ཌི་ནོ་ཁ་ཆེ་དེའི་སྐབས་ལ་རྙོག་དྲ་བྱུང་དུས་སྐབས་ལ་ཀུ་ཤུ་རྟགས་ཅན་གྱི་ད་ལྟ་ཁ་པར་ནང་ལོགས་ལ་ཨ་རི་གཞུང་གིས་འཛུལ་དགོས་སྟོན་དགོས་ཡོད་ལབ་དུས་སྐབས་ལ་ཀུ་ཤུ་རྟགས་ཅན་གྱིས་ཨ་རི་གཞུང་ལ་སྤྲད་ཡོད་མ་རེད་བ། མ་སྤྲད་པའི་སྐབས་ལ་ཁོ་རང་ཚོ་གིས་འདི་ཁྲིམས་ལ་ཁྲིད་རོགས། ད་འདི་རོགས་གཅིག་པ་གཅིག་རྐྱང་རྒྱ་ནག་གཞུང་གི་ཁྲིམས་ལ་ཁྲིད་མ་ཐུབ་པ་བྱས་རྒྱ་ནག་གཞུང་ལ་ཕར་ཁ་གཏད་ག་ཅིག་བཅག་མེད་ན་ཡིན་གཅིག་མིན་གཅིག་ཁྲིམས་འདི་ཁྲིམས་ནང་ལོགས་ཀྱི་བརྗོད་གཞི་ག་རེ་རེད། ད་འདི་རོགས་གཅིག་པ་གཅིག་རྐྱང་ད་ལྟ་ང་ཚོས་ཀྱི་བགྲོ་གླེང་བྱེད་པའི་སྐབས་ལ་ད་ལྟ་ཧོང་ཀོང་མེབ་ཀྱིས་ཁོ་རང་གིས་ཞུ་གི་འདུག་ར། ཁོ་རང་གིས་ག་རེ་ཞུ་གི་འདུག་ལབ་ན། འདི་ཁོ་རང་ཚོ་ལ་གི་ད་ལྟ་མཉེན་ཆས་འདི་ཀུ་ཤུ་རྟགས་ཅན་གྱི་ད་འདི་ཡོད་ར་བཟོ་ལོ་ཁང་ནས་མར་བཏོན་པའི་སྐབས་ལ་ཨ་ནི་ཁོ་རང་ཚོ་ལ་འདི་ལབ་འདུག་ཁྱེད་རང་ཚོས་ལས་ཀ་བྱས་དེ་ཁྲིམས་འགལ་རེད་འདུག་ཨ་ནི་ཁྲིམས་འགལ་ག་རེ་ག་ཅིག་ཁྲིམས་འགལ་རེད་འདུག་རྒྱ་ནག་གི་སྒྲོམ་གཞི་ནང་ལོགས་ཡིན་ནའི་རེད། ཧོང་ཀོང་གི་སྒྲོམ་གཞི་ནང་ལོགས་ཁྲིམས་ག་རེ་འགལ་འདུག་ལབ་ཡ་དེ་ཤེས་ཀྱི་མི་འདུག་ད་འདི་ཤེས་ཡ་དེ་གལ་ཆེན་པོ་དཔེ་ཆགས་ཀྱི་འདུག་ར། འོན་ཀྱང་ནས་ད་ལྟའི་གི་ད་ཅི་ངས་ལ་ཞུས་པ་ནང་བཞིན་སྨྲ་བརྗོད་རང་དབང་གི་ད་ལྟ་འདི་ཡོད་ར་སྲིད་ཇུས་ཅིག་དགོས་འདུག་ལབ་ཡ། སྲིད་ཇུས་འདི་ནང་ལོགས་ལ་ཀུ་ཤུ་རྟགས་ཅན་ལ་རྒྱ་ནག་ལ་ཚོང་མ་བྱེད་ལབ་ཡ་ད་འདི་འདྲ་གང་ཡང་མ་རེད་ར། གཙོ་བོ་འདི་ག་རེ་ལབ་དགོས་ལབ་ན། རྒྱ་ནག་ནང་ལོགས་ལ་མཉེན་ཆས་ཅིག་མེད་པ་བཟོས་ན་མཉེན་ཆས་ག་དུས་མེད་པ་བཟོས་རེད། ག་བྱས་ནས་མེད་པ་བཟོས་རེད། ཨ་ནི་འདི་ཁྲིམས་ག་རེ་དང་མ་མཐུན་ཙང་མེད་པ་བཟོས་རེད། གསལ་པོ་དགོས་འདུག་ཕྱི་གསལ་ནང་གསལ་འདི་བྱེད་ཀྱི་མི་འདུག་ལབ་ཡ་ཅིག་ཡོད་ར། ད་འདི་གལ་ཆེ་ཤོས་ཅིག་བརྩི་དགོས། ད་རིང་གི་ད་ག་ལབ་ང་ཚོའི་གི་ད་ལས་འགུལ་འདི་གཙོ་བོ་འདི་ཕྱི་གསལ་ནང་གསལ་དགོས་འདུག་ལབ་ཡ་ཅིག་ཡོད་ར། འདི་འདྲ་བོ་ཆགས་ཀྱི་འདུག་ལགས། རྒྱ་ནག་ནང་གི་མི་ཡིན་ན་འདྲ་བོད་པ་དེ་ཚོ་གི་ཨོ་དེ་རྒྱ་ནག་གི་ད་ལྟ་འཚོལ་ཞིབ་ཀྱི་དྲ་ཚིགས་ཅིག་ཡོད། པེ་ཏུ་ལས་ཡག་ག་འདུག་གུ་གལ་དེ་ཡག་ག་འདུག་སྤྱིར་བཏང་གུ་གལ་དེ་ཁྱོད་ཚོ་ནང་བཞིན་གི་ཧ་ལས་པ་ནང་ལ་ག་རེ་དགོས་ན་ཡ་རག་ཡ་དེ་འདྲ་མ་རེད། དེ་ཡ་པེ་ཏུ་ལས་ཡག་སུ་འདུག་ལབ་ཡ་དེ་སྐད་ཆ་དེ་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་གུ་གལ་གི་ངོས་ནས་རྒྱ་ནག་གི་ཁྲོམ་ར་ནས་ཕྱིར་འཐེན་བྱེད་ཡ་གི་ཐག་གཅོད་བྱས་བྱས་ཨ་ནི་ད་ད་ལྟ་གུ་གལ་རྒྱ་ནག་ནང་ནས་ཁ་བཤད་དེ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་ཅིག་གདམ་ག་མེད་པ་ཆགས་སོང་། ང་ཚོ་ལ་པེ་ཏུ་ལས་ཁྱོད་ཚོ་ནང་བཞིན་ཡག་པོ་མེད་ན་ཡང་ ཅིག་ཡ་བལ་དུ་ལས་ཡག་སུ་ཡོད་པ་དེ་མེད་པ་ཆགས་སོང་ལབ་ཡ་གི་སྐད་ཆ་ཅིག་བྱུང་གི་འདུག་དེ་ཡིན་དུས་ད་ལྟ་ཀུ་ཤུ་བཟོ་ཚོང་ཁང་གི་ཐོན་རྫས་དེ་ཚོ་རྒྱ་ནག་གི་ཁྲོམ་ར་ལ་བཀྲམ་ཡོང་དུས་སྐབས་ལ་མཉམ་དུ་ཡ་སྨྲ་བརྗོད་རང་དབང་ལ་སོགས་པ་གི་རྩ་འཛིན་དེ་ཡ་སྲུང་ཐུབ་ཡ་གི་ཆ་སྙོམས་གི་ཅིག་ལག་བསྟར་འདྲ་བོ་ལབ་ན་འདྲ། ཆ་སྙོམས་གི་སྒང་ནས་ཁྲོམ་ར་ལ་ག་འདྲས་སུ་འགྲེམས་ཐུབ་ཀྱི་རེད་བསམ་གྱི་འདུག་ལའོ་ལའོ། ཚེ་རིང་སྐྱིད་ལགས། ད་འདི་ཏོག་ཙམ་ཁག་པོ་འདྲ་ཅིག་རེད། གང་ཡིན་ཟེར་ན་ད་འདི་ཡང་འདི་བསམ་བློ་བཏང་དུས་སྐབས་ལ་འདི་འདྲ་ཅིག་སླེབས་ཀྱི་འདུག་ར། ད་དཔེར་ན་གུ་གལ་འདྲ་བོ་ཅིག་ན་ད་རྒྱ་ནག་ནས་མར་ཐོན་པའི་སྐབས་ལ་རྒྱ་ནག་ནང་ལོགས་ཀྱི་ད་རྒྱ་ནག་དང་བོད་ནང་ལོགས་ཀྱི་བོད་མི་དང་རྒྱ་མི་འདི་ཚོ་ལ་ད་གདམ་ག་ཅིག་ཉུང་རུ་འགྲོ་ལ་འདི་དངོས་ཡོད་གནས་ཚུལ་རེད་ར། ད་འདི་འདྲ་བོ་ཆགས་འདུག་ཉི་མ་ད་ལྟ་ང་ཚོ་གི་ཨ་རི་གི་སྲིད་འཛིན་ཁི་ལིན་ཊོན་གྱིས་ཁོ་རང་ཚོ་གིས་ད་རྒྱ་ནག་མཉམ་དུ་ཚོང་ག་ཚོད་ཡག་ག་རྒྱག་ནས་རྒྱ་ནག་དེ་དམངས་གཙོ་འགྱུར་བ་འགྲོ་གི་རེད། ཨ་ནི་ཁོ་རང་ཚོ་མཉམ་དུ་འབྲེལ་བ་ག་ཚོད་མང་བ་བྱས་ནས་ཕར་ག་ཚོད་མང་བ་རོགས་པ་བྱས་ནས་ཨ་ནི་ཁོ་རང་ཚོ་འགྱུར་བ་ཅིག་འགྲོ་གི་རེད་ལབ་ཡ་ཅིག་ཡོད་ར། དེ་འགྱུར་བ་མ་འགྲོ་བ་བྱས་རྒྱལ་སྤྱིའི་ཚུར་འགྱུར་བ་གཏང་གི་འདུག་དེ་གི་ཏོག་ཙམ་ལྟ་ཡ་དེ་དཔེ་གལ་ཆེན་པོ་ཆགས་འདུག་ད་དཔེར་ན་ད་ལྟ་འདི་ནང་ལོགས་ལ་དཔེ་མཚོན་ཡག་ཤོས་དེ་ད་ལྟ་ཁ་སང་ང་ཚོ་བགྲོ་གླེང་བྱེད་པའི་སྐབས་ལ་ད་ལྟ་ཨིན་ཊར་སེབ་ཀྱི་ད་ལྟ་སེམ་བི་ཌལ་ཁོ་རང་གིས་གསར་འགྱུར་ཅིག་བཀོད་ཡོད་རེད་ར། གསར་འགྱུར་དེ་ག་རེ་སྒང་ལ་བཀོད་ཡོད་ལབ་ན་ཊིག་ཊོག་སྒང་ལ་བཀོད་ཡོད་རེད། ད་ཊིག་ཊོག་འདྲ་བོ་བྱས་ན་རྒྱ་ནག་གི་མཉེན་ཆས་ཅིག་རྒྱ་ནག་གིས་བཟོས་པའི་མཉེན་ཆས་ཅིག་རེད་ར། ཡིན་ནའི་འདི་བེད་སྤྱོད་བཏང་མཁན་འདི་རྒྱལ་སྤྱི་རེད་བ། ད་འདི་ནང་ལོགས་ལ་འགྱུར་བ་ཅིག་ག་རེ་འདུག་ལབ་ན། རྒྱ་ནག་ནང་ལོགས་ལ་ད་ནམ་རྒྱུན་ནས་དམ་དྲག་དང་སྟངས་འཛིན་དང་ད་འདི་འདྲ་ཡོད་པ་ར་ཊིག་ཊོག་ནང་ལོགས། ཡིན་ནའི་ད་འགྱུར་བ་ག་རེ་འགྲོ་འདུག་ལབ་ན། རྒྱལ་སྤྱིའི་ནང་ལོགས་ལ་ཊིག་ཊོག་བེད་སྤྱོད་བཏང་མཁན་ལ་དམ་དྲག་དང་སྟངས་འཛིན་བྱེད་ཀྱི་འདུག་ཨ་ནི་བཀག་སྡོམ་ཆབ་སྲིད་སྐད་ཆ་དང་ད་ད་ལྟ་དཔེར་ན་ཁ་སང་ཉི་མ་གནས་ཚུལ་གཞན་པ་ཅིག་ག་རེ་ཡོད་ན། རྒྱ་གར་ནང་ལོགས་འདྲ་བོ་བྱས་ན་འདི་ཡི་གེ་ཅིག་ཐོན་ཡོད་ར། འདི་ནང་ལོགས་ལ་གོང་ས་མཆོག་དང་འདི་འདྲའི་སྒང་ལ་སྐད་ཆ་བཤད་ཆོག་གི་མི་འདུག་འདི་འདྲའི་གི་གནས་ཚུལ་ཐོན་ཡོད། ད་འདི་ལབ་དུས་སྐབས་ལ་ཁོ་རང་གིས་ག་རེ་ལབ་འདུག་ན། ཕར་ཕན་ཐོགས་ཡ་ཚབ་ལ་རྒྱལ་སྤྱིའི་གི་ད་སྒྲོམ་གཞི་ཅིག་ཡོད་ར། སྨྲ་བརྗོད་རང་དབང་དང་རྒྱལ་སྤྱིའི་གི་རང་དབང་གི་སྒྲོམ་གཞི་འདི་ཁོ་རང་རྒྱ་ནག་ལ་ག་ཚོད་མང་ག་ཧ་ལ་མགོ་སྒུར་ན། རྒྱལ་སྤྱིའི་གི་སྒྲོམ་གཞི་ཁོ་རང་འཕྲོ་བརླག་བཏང་གི་འདུག་ད་འདི་ཨིན་ཇི་ནང་འདི་ལབ་ད། Changing global norms། རྒྱལ་སྤྱིའི་གི་ནམ་རྒྱུན་གྱི་འགྲོ་སྟངས་འདི་འགྱུར་བ་བཏང་གི་འདུག་ལབ་འདི་དཔེ་གལ་ཆེན་པོ་ཆགས་འདུག་ཀུ་ཤུ་རྟགས་ཅན་གཅིག་པོ་མ་རེད་བ། ད་དཔེར་ན་གུ་གལ་ཡིན་ནའི་རེད། ད་ལྟ་རྒྱལ་སྤྱིའི་གི་ད་ལྟ་ཕྱི་རྒྱལ་ལ་ཡོད་པའི་ཚོང་ལས་སྡེ་ཚན་མང་པོ་ཅིག་ཡོད་རེད། ཨ་ནི་ད་ལྟ་ཁ་སང་སོ་ཕི་རི་ཆར་སན་མོ་རང་གིས་གསུང་ཡ་བྱས་ན། ཚོང་ལས་སྡེ་ཚན་ཚོ་ཚང་མ་མཉམ་རུབ་བསྡད་ནས་ཁོ་རང་ཚོ་གི་ཨིན་ཇི་ནང་ཞུས་ན་Code of Conduct ལབ་འདུག་རྒྱ་ནག་མཉམ་དུ་ཚོང་རྒྱག་དུས་ག་འདྲས་བྱེད་དགོས་མེད་དེ་འདྲས་མཉམ་རུབ་ཀྱིས་ག་ཅིག་བྱེད་ཐུབ་ཀྱི་མེད་ན། མཉམ་རུབ་ཅིག་གིས་བྱེད་ཐུབ་ན། རྒྱ་ནག་ཡིན་ནའི་ཉན་དགོས་བྱུང་གི་རེད་ཟེར་བ། ད་འདི་འདྲས་ཀྱི་ཡང་ཐབས་ལམ་འདུག་ཡ་འདུག་ཟེར་བ། ཡིན་ནའི་ད་ཐབས་ལམ་འདི་ཡང་མཉམ་རུབ་ཀྱི་ཐབས་ལམ་ཅིག་ཆགས་ཀྱི་འདུག་ལགས། ལགས་སོ། ད་དེའི་སྒང་ལ་ད་ལྟ་བློ་བཟང་ལགས་ཀྱིས་གསུངས་པ་ནང་བཞིན་ཉེ་ཆར་ཡུ་རོབ་ཀྱི་ཕྱོགས་ནས་ཡིན་ན་ཡང་ཡུ་རོབ་མཉམ་འབྲེལ་གྱི་ངོས་ནས་ད་ལྟ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་ཚུར་ཤུགས་རྐྱེན་ཐེབས་བྱས། དཔེ་བཞག་ན་དྲ་རྒྱའི་བརྒྱུད་ལམ་ནས་གནས་ཚུལ་རྫུན་མ་སྤེལ་ཡ་དེ་འདྲ་ཡིན་ན་འདྲ། ཨ་ནི་སྤྱིའི་ཆ་ནས་རྒྱ་ནག་གཞུང་གི་སྲིད་ཇུས་དྲིལ་བསྒྲགས་བྱེད་ཡ་ལ་སོགས་པ། ད་གནས་ཚུལ་ཁ་ཅིག་ག་འདྲ་ཅིག་ཡིན་ན་ཡང་རྒྱ་ནག་གི་ཚུར་རྒྱལ་སྤྱིའི་ནང་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དེ་བཀག་འགོག་བྱེད་ཡ་གི་ཆེད་དུ་ཕར་ཨ་ནི་རྩ་འཛིན་དམ་པོ་ཅིག་སྲུང་དགོས་ཡ་དེ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཁ་སང་ད་བགྲོ་གླེང་གི་ནང་ལ་ལས་འགུལ་བ་དང་ཨ་ནི་སྤྱིར་བཏང་གི་དྲ་རྒྱའི་སྒང་ལ་དེ་ཞིབ་འཇུག་པ་དང་དེ་འདྲའི་མང་པོ་སླེབས་བཞག་འདུག་ཁོང་ཚོ་གིས་ཀུ་ཤུ་གཅིག་པོ་མ་ཡིན་པ་བྱས་སྤྱིའི་ཆ་ནས་དམ་དྲ་རྒྱའི་བརྒྱུད་ལམ་ནས་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་ལ་སོགས་པ་དམ་དྲག་བྱེད་ཡ་གི་ཅིག་ཡ་ཅ་ལག་གསར་བ་འདྲ་བོ་དང་སྲིད་ཇུས་གསར་བ་དང་དེ་འདྲའི་གི་ཉམས་ཞིབ་ཀྱི་ནང་ལ་འདུག་ཨེ། ལའོ་ལའོ། ད་དཔེར་ན་ད་ལྟ་གཙོ་བོ་དེ་Human Rights Watch ཡོད་ར། ཁོ་རང་ཚོ་འདྲ་བོ་བྱས་ན་ཉམས་ཞིབ་བྱས་དེ་མང་པོ་ཅིག་ད་ལྟ་རྒྱ་ནག་ནང་ལོགས་ཀྱི་ད་ལྟ་ད་དམ་དྲག་བྱས་ད་སྟངས་འཛིན་བྱས་ཀྱི་ད་འཕྲུལ་ཆས་གསར་བ་དཔེར་ན་ད་Hikvision ལབ་ཡ་ད་iFlytek དེ་ཚོ་གིས་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད་དེ་འདྲས་སྒང་ལ་ཉམས་ཞིབ་བྱེད་མཁན་ཁོ་རང་ཚོ་གིས་ཉམས་ཞིབ་བྱེད་ཀྱི་འདུག་སྙན་ཐོ་སྟོན་གྱི་འདུག་ར། འདི་མཉམ་དུ་ད་ལྟ་Citizen Lab ཞུ་ཡས་འདྲ་བོ་བྱས་ན་ཁོ་རང་ཚོ་གིས་ད་ལྟ་ང་ཚོ་སྐད་འཕྲིན་ཡོད་ར། སྐད་འཕྲིན་ནང་ལོགས་དམ་དྲག་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད། འདི་གིས་ཡང་དམ་དྲག་གསར་བ་ག་འདྲས་བྱེད་ཀྱི་ཡོད་མེད་དེ་འདྲས་སྒང་ལ་ཉམས་ཞིབ་བྱེད་མཁན་ཁོ་རང་ཚོ་མང་པོ་ཞིག་འདུག་ར། ད་ཉམས་ཞིབ་དེ་ཚོ་ད་མཉམ་རུབ་འདྲ་བོ་བྱས་ནས་ད་ཁོ་རང་ཚོ་གིས་ཉམས་ཞིབ་དེ་མང་ཆེ་རྒྱ་ནག་ནང་ལོགས་ག་འདྲས་བྱེད་ཀྱི་ཡོད་མེད་དེ་སྒང་སྟོན་གྱི་ཡོད་ར། རྒྱ་ནག་བྱས་བོད་བྱས་ཨ་ནི་ད་ལྟ་East Turkestan འདི་གི་ཡང་ཁྱད་པར་དེ་ག་རེ་འདུག་ལབ་ན་དེ་ཚོ་གིས་ཕྱི་རྒྱལ་ལ་ག་རེ་བྱེད་ཀྱི་ཡོད་མེད། TikTok འདྲ་བོ་བྱས་ན་རྒྱ་ནག་ནང་ལོགས་བེད་སྤྱོད་བཏང་མཁན་ལས་རྒྱལ་སྤྱིའི་བེད་སྤྱོད་བཏང་མཁན་མང་ག་ར། ག་རེ་རྒྱ་ནག་ནང་ལོགས་ལ་TikTok མ་ར་ད་ཡུན་ར། ཏུའུ་ཡིན། ལའོ། རྒྱལ་སྤྱིའི་ནང་ལོགས་ལ་TikTok བེད་སྤྱོད་བཏང་གི་ཡོད་ར། འོ་འདི་གི་ད་ཚུར་འགྱུར་བ་འགྲོ་ཡ་ཅིག་ཡོད་ར། ད་འདི་སྒང་ལ་ད་ཁོ་རང་ཚོའི་ཉམས་ཞིབ་མང་ང་དགོས་ཡ་དེ་ཁོ་ཚོས་གལ་ཆེན་པོ་བརྩི་གི་འདུག་ལའོ། རྒྱ་ནག་གཞུང་གིས་འདས་པའི་ལོ་མང་པོ་ཅིག་གི་རིང་ལ་soft power ལབ་གི་འདུག་ད་ལྟ་འཇམ་པོའི་སྟོབས་ཤུགས་ད་དཔེ་བཞག་ན་དྲིལ་བསྒྲགས་དང་དེ་འདྲའི་གི་སྒང་ནས་ཨ་ནི་རྒྱལ་སྤྱིའི་ནང་ལ་ཤུགས་རྐྱེན་ཐེབས་ཀྱི་འཇུག་ཡ། དེ་ཡིན་དུས་སྐབས་ལ་རྒྱ་ནག་གཞུང་གིས་བརྡ་འཕྲིན་བརྒྱུད་ལམ་ནས་ད་དཔེ་བཞག་ན་ཀུ་ཤུ་བཟོ་ཚོང་ཁང་གི་མ་ལག་གི་ནང་ནས་མཉེན་ཆས་མང་པོ་ནག་བསུབ་གཏོང་གི་འཇུག་ཡ་དང་ཨ་ནི་བེད་སྤྱོད་མེད་རྒྱུ་བཟོ་ཡ་ལ་སོགས་པ་གི་བཀག་སྡོམ་དེ་ཚོ་བརྡ་འཕྲིན་བརྒྱུད་ལམ་ནས་རྒྱ་ནག་གཞུང་གིས་འཇམ་པོའི་སྟོབས་ཤུགས་དེ་ག་འདྲས་སེ་བེད་སྤྱོད་བཏང་གི་ཡོད་ན་དེ་གཉིས་ཆ་འབྲེལ་བ་འདུག་ཨེ། ཁྱེད་རྣམ་པ་སྐད་ཆ་བཤད་དུས། ལའོ་ལའོ། ད་དེ་འབྲེལ་བ་འདུག་གང་ཡིན་ཟེར་ན་འབྲེལ་བ་མི་འདུག་ཞུ་ཡས་མི་འདུག་ད་རྒྱ་ནག་འདྲ་བོ་ཞིག་ནང་ལོགས་ལ་ད་རྒྱལ་སྤྱིའི་གི་ཚོང་ལས་ཆེ་ཤོས་ཅིག་ཆགས་ཀྱི་འདུག་ཨ་ནི་དཔེར་ན་ཀུ་ཤུ་རྟགས་ཅན་འདྲ་བོ་ཞིག་ན་ཀུ་ཤུ་རྟགས་ཅན་གྱི་ད་ལྟ་འདི་ལབ་འདུག་Apple འདྲ་བོ་ཞིག་ན་འདི་གི་ཀུ་ཤུ་རྟགས་ཅན་ཁ་པར་ད་ལྟ་2017ནང་ལོགས་ལ་བྱས་ན་བོད་ནང་བོད་དང་རྒྱ་ནག་དང་ཚང་མ་བསྡོམས་ནས་བྱས་ན་ བེད་སྤྱོད་བཏང་མཁན་ས་ཡ་228ལྷག་ཙམ་ཡོད་རེད་ལབ་ཀྱི་འདུག་ཚོང་ལས་དེ་ཚོ་ཆུང་པོ་ཅིག་ཆགས་ཀྱི་ཡོད་དུས་སྐབས་ལ་ཨ་ནི་རྒྱ་ནག་གིས་ད་ཁོ་རང་ཚོ་གི་བསམ་ཚུལ་དང་ཁོ་རང་ཚོ་གི་དབང་ཆ་དེ་སྟོན་ཐུབ་དུས་སྐབས་ལ་ཨ་ནི་འགྱུར་བ་མང་པོ་ཞིག་བཏང་ཐུབ་ཡ་ཐུག་གི་འདུག་ར། ད་འདི་གི་དཀའ་ངལ་ཅིག་ག་རེ་འདུག་ལབ་ན་ད། རྒྱ་ནག་ལ་འགྱུར་བ་ཞིག་འགྲོ་ས་རེད་ར། ད་འདི་ལྟ་བུ་ཅིག་དཔེ་མཚོན་གཅིག་ག་རེ་འདི་ཡག་པོ་འདུག་ལབ་ན། ཝེད་ནམ་ཡོད་ར། ཝེད་ནམ་གྱི་ནང་ལོགས་ལ་འདི་ལབ་རེད་ད་ལྟ་དྲ་རྒྱའི་གི་ཁྲིམས་ཡོད་ར། ད་ལྟ་སའི་བར་སི་ཀིའུ་རི་ཊི་ཁྲིམས་ཡོད་ར། འདི་རྒྱ་ནག་ནས་བཤུས། ད་གཅིག་པ་གཅིག་རྐྱང་བཟོས་གོ། ད་འདི་འདྲའི་འདྲ་བོ་ལུང་པ་ག་ཚོད་ནང་ལ་འགྱུར་བ་འགྲོ་གི་ཡོད་ན། ད་འདི་གི་ཉེན་ཁ་ཚ་བོ་བྱེད་དུས་སྐབས་ལ་ད་འོ་ཕྱིན་ད་ད་ལྟ་ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་རེད། རྒྱལ་སྤྱིའི་གི་ད་ལྟ་ལུང་པ་ད་ལྟ་ད་རང་དབང་ཡོད་པའི་ལུང་པ་མང་པོ་ཡོད་ར། ཡུ་རོབ་ནང་ལོགས་ཡིན་ནའི་རེད། ཨ་རི་ཡིན་ནའི་རེད། ད་འདི་ཚོ་མཉམ་རུབ་ཀྱིས་ད་འདི་བཀག་དགོས་འདུག་ལབ་ཡ་འདི་གལ་ཆེན་པོ་ཆགས་ཡོད་ས་རེད་ལགས། ལགས་སོ། ཨ་ནི་བློ་བཟང་ལགས། ད་ལྟ་ཁྱེད་རྣམ་པ་གིས་ད་དེ་རིང་ཀུ་ཤུ་བཟོ་ཚོང་ཁང་གི་ལོ་རེའི་ཚོགས་ཆེན་དེ་ལ་ཨ་ནི་ངོ་རྒོལ་གྱི་ཚུལ་གྱི་རྒྱལ་སྤྱིའི་ཚོགས་ཆེན་གཞན་པ་ཅིག་ཚོགས་བྱས་ཨ་ནི་ཅིག་བགྲོ་གླེང་གི་རིམ་པ་མང་པོ་ཅིག་འགྲོ་བཞག་འདུག་ཁྱེད་རྣམ་པ་གིས་ཚོགས་འདུ་འདི་བརྒྱུད་བྱས་རེ་བ་ག་རེ་རྒྱག་གི་ཡོད། ཀུ་ཤུ་རྟགས་ཅན་རང་གི་སྲིད་ཇུས་ཅིག་བཟོས་ཐུབ་ཡ་ཅིག་ཡོད་ར། ད་འདི་རེ་བ་འདི་ད་འདི་རེ་བ་འདི་ག་ལབ་ན་2021ནང་ལོགས་ཀྱི་ག་ཅིག་ཡིན་དུས་སྐབས་ལ་ད་ལྟ་ནས་ད་ཤུགས་རྒྱག་ནས་ད་ང་ཚོ་ད་ལྟ་བོད་པ་གཅིག་པུ་མ་རེད། རྒྱལ་སྤྱིའི་ནང་ལོགས་ཚོགས་པ་མང་པོ་ཅིག་མཉམ་རུབ་བྱེད་ཐུབ་ཡ་གི་ཐབས་ཤེས་བྱས། ད་ད་ལྟ་འགྲོ་བཞིན་ན་དཔེར་ན་ང་ཚོས་ཀྱི་ད་ལྟ་ཉི་མ་གཅིག་ཚོགས་ནས་ཚོགས་པ་མང་པོ་ཞིག་མཉམ་དུ་འབྲེལ་བ་བྱས་ཡོད་ར། ཨ་ནི་ཁོ་རང་ཚོ་ཡང་ད་ལྟ་འདི་ང་ཚོ་མཉམ་དུ་གི་ལས་ཀ་བྱེད་ཐུབ་ཀྱི་འདུག་མི་འདུག་ལབ་ནས་ཡང་ཐབས་ཤེས་བཏང་ཡ་ཅིག་བྱས། རྒྱལ་སྤྱིའི་གསར་འགོད་པ་དང་དེ་འདྲས་མཉམ་དུ་འབྲེལ་བ་བྱས་བྱས། ཨ་ནི་ཡང་ང་ཚོས་ཀྱི་ད་ལྟ་སྤྱི་ཚོགས་དྲ་རྒྱ་ཡོད་ར། སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཡང་དཔེར་ན་ཀུ་ཤུ་རྟགས་ཅན་ནང་ལོགས་ལས་ཀ་བྱེད་མཁན་ཡིན་ནའི་རེད། ཁོ་རང་ཚོ་ལ་དྲི་བ་ཅིག་སླེབས་འགྲོ་གི་འདུག་གང་ཡིན་ཟེར་ན། ད་ལྟ་འགྲོ་བཞིན་ན་ད་ཨ་རིའི་ནང་ལོགས་ལ་ཀུ་ཤུ་རྟགས་ཅན་འགྲོ་བཞིན་ན་Black Lives Matter ལབ་ཡ་ད་འདི་འདྲའི་གི་མང་པོ་ཅིག་ལ་རྒྱབ་སྐྱོར་བྱེད་མཁན་གཙོ་བོ་ཅིག་ཀུ་ཤུ་རྟགས་ཅན་ཆགས་ཀྱི་ཡོད་རེད་བ། ད་འདི་ཡིན་དུས་སྐབས་ལ་ཨ་རིའི་ནང་ལོགས་ལ་དྲང་བདེན་དང་བདེ་འཇགས་དང་འདི་འདྲ་ལ་རྒྱབ་སྐྱོར་བྱེད་ཡོང་དུས་རྒྱལ་སྤྱིའི་ད་ལྟ་བོད་དང་རྒྱ་ནག་དང་ཨིསྟ་ཏུར་ཀི་སི་ཐན་འདི་ཚོ་ནང་ལ་ག་ཅིག་བྱེད་ཐུབ་མི་འདུག་ལབ་ནས་དྲི་བ་འདི་སླེབས་དུས་སྐབས་ལ་ཨ་ནི་ཡང་འགྱུར་བ་ཞིག་འགྲོ་ཡ་གི་ད་རེ་བ་ཞིག་འདུག་ད་འོ་བྱས་ནས་གཙོ་བོ་འདི་ང་ཚོ་གྲོས་ཆོད་འདི་ད་གྲོས་ཆོད་འདི་ད་ག་ལ་བ་ད་གྲོས་ཆོད་འདི་སྲིད་ཇུས་བཟོ་ཡ་གི་ཐབས་ཤེས་འདི་ཡིན་ཙང་གཙོ་བོ། ལགས་སོ། བློ་བཟང་ལགས། དེ་རིང་ཁྱོད་རང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་དགོངས་ཚུལ་ལྷུག་པོ་གསུངས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཐུགས་རྗེ་གནང་ཚེ་རིང་སྐྱིད་ལགས། ཁྱེད་རྣམ་པ་སྐུ་ཁམས་བཟང་། འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། 2020ལོའི་ཟླ་བ་དྲུག་པའི་ཚེས་20ཉིན་འཛམ་གླིང་གི་སྐྱབས་བཅོལ་བའི་ཉིན་མོ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཞིབ་འཇུག་བྱས་པ་ལྟར་ན། དེང་སྐབས་འཛམ་གླིང་ནང་དམག་འཁྲུག་དང་དྲག་སྤྱོད། སྡུག་སྦྱོང་མི་ཕོག་པའི་ཆེད་རང་ཡུལ་བཞག་སྟེ་བྲོས་བྱོལ་དུ་ཕྱིན་པ་མི་ས་ཡ་79དང་འབུམ་5ཡོད་པ་དང་། དེའི་ཁོངས་ནས་མི་ས་ཡ་26སྐྱབས་བཅོལ་བ་ཡིན་པ་རེད། དབྱིན་སྐད་ནང་རེ་ཕིའུ་ཇི་ཞེས་པ་བོད་སྐད་ཐོག་སྐྱབས་བཅོལ་བ་ཞེས་པའི་དོན་དག་ག་རེ་རེད་ཟེར་ན། འགྲོ་བ་མིའི་ལོ་རྒྱུས་ནང་སྐྱབས་བཅོལ་བ་མང་པོ་བྱུང་མྱོང་ཡོད། དེང་རབས་ཀྱི་སྐྱབས་བཅོལ་བ་ཞེས་པ་འགྲེལ་བཤད་ནི་ཕྱི་ལོ་1951ལོར་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ། མི་ཕོན་ཆེན་པོ་རང་ཡུལ་དུ་དམག་འཁྲུག་དང་སྡུག་སྦྱོང་སོགས་ཕོག་སྟེ་བྲོས་བྱོལ་དུ་ཡོང་བ་རྣམས་ཀྱི་གནས་བབ་གསལ་པོ་བཟོ་ཆེད་ཐ་སྙད་དེ་བེད་སྤྱོད་བཏང་པའམ། ལོ་དེར་སྐྱབས་བཅོལ་བའི་གནས་བབ་ཀྱི་ཚོགས་ཆེན་དུ་ཟིན་བྲིས་བརྒྱབ་ཡོད་པ་རེད། འདི་ལོ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་ཉིན་མོའི་བརྗོད་གཞི་ནི། སྐྱབས་བཅོལ་སྤྱི་ཚོགས་ནི་མི་རིགས་སྣ་འཛོམས་རང་བཞིན་གྱི་རྒྱུ་ཡིན་པ་དང་། སྤྱི་ཚོགས་ལ་ཞབས་འདེགས་ཞུས་པ་གསལ་སྟོན་བྱས་འདུག་སྐྱབས་བཅོལ་བའི་ཉིན་མོ་འདིའི་ཐོག་ལ། བོད་མིའི་སྐྱབས་བཅོལ་བའི་གནས་སྟངས་དང་། བྱེ་བྲག་ཏུ་ཡོ་རོབ་ནང་དུ་གནས་སྡོད་བྱེད་མཁན་བོད་མི་སྐྱབས་བཅོལ་བའི་གནས་སྟངས་དང་འཚོ་བ་ལ་འགྱུར་བ་ག་འདྲས་ཕྱིན་ཡོད་མེད་ཐད། སུད་སི་ནས་བོད་མི་མང་སྤྱི་འཐུས་བཀྲས་མཐོང་དབང་པོ་ལགས་དྲ་རྒྱ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། བཀྲས་མཐོང་དབང་པོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བསོད་ནམས་ལགས། བོད་མིའི་སྐྱབས་བཅོལ་བའི་ལོ་རྒྱུས་བཤད་པ་ཡིན་ན། ཕྱི་ལོ་1959ལོ་ལ་ད་རྒྱ་མིས་བོད་བཙན་བཟུང་བྱས་པའི་རྗེས་ལ་གོང་ས་མཆོག་དབུ་ཁྲིད་པའི་བོད་མི་ཁྲི་བརྒྱད་ལྷག་རྒྱ་གར་དུ་བྲོས་བྱོལ་དུ་ཕྱིན་པ་རེད། ཐོག་མར་ཆ་ལ་བོད་མི་ཚོའི་སྐྱབས་བཅོལ་བའི་གནས་སྟངས་རྒྱ་གར་ལ་ག་འདྲས་ཆགས་ཡིན་མེད་དང་། དེ་ནས་ནི་བོད་མི་ཚོ་ཁག་ཅིག་ཡོ་རོབ་ཁུལ་ལ་གནས་སྤོས་ག་འདྲས་བྱས་ཡོད་མེད་ཐད་ལ་འགྲེལ་བཤད་གནང་རོགས་གནང་། ལགས། ད་ང་རང་ཚོ་སྤྱིར་བཏང་ཡོངས་གྲགས་དེ་ག་རེ་མཁྱེན་གྱི་ཡོད་རེད་ཟེར་ན། ཨ་ནི་59ཟླ་བ་གསུམ་པའི་ནང་བོད་ནང་ལོགས་སྒེར་ལངས་ནས་བྱུང་ནས། ཨ་ནི་མཐའ་མ་དེ་གང་ཅི་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་གར་ལ་ཕེབས་དགོས་བྱུང་བ། ཨ་ནི་འདི་ནས་ང་རང་ཚོ་བོད་མི་མང་པོ་ཅིག་ད་གང་ཅི་ཁྲི་བརྒྱད་ལྷག་ཙམ་རྒྱ་གར་ཕེབས་པ་གནས་ཚུལ་ཚང་མས་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་པས་ན་དངོས་གནས་བྱས་པ་ཡིན་ན་རྒྱ་གར་ནང་ལོགས་ལ་50ནང་ནས་ཨ་ནི་ཚར་ཚར་དེ་བོད་ནས་དགའ་རབ་ཅིག་ད་གང་ཅི་རྒྱ་གར་ནང་ལོགས་ཚུར་ཕེབས་ཡོད་རེད། དེ་འདྲ་ཡིན་དུས་ཀ་ང་རང་ཚོ་སྐྱབས་བཅོལ་ལོ་རྒྱུས་དེ་མ་འོངས་པ་ཅིག་དངོས་གནས་ཞིབ་ཚགས་པོ་རུ་བཤད་པ་ཡིན་ན་59ཙམ་གཅིག་པོ་འགོ་ཚུགས་རྒྱུ་མི་འདུག་དེ་སྔས་ནས་གནས་ཚུལ་ཏོག་ཙམ་བྱུང་བ་དེ་ཚོའི་དེ་ནང་ཡར་བཅུག་ཡ་གནད་འགག་ཞིག་འདུག་ཅེས་ཞུ་ཡ་གཅིག་ཡིན། དེ་ནས་ད་གང་ཅི་59ཕ་གིའི་ད་བོད་ནང་ལོགས་ལ་སྒེར་ལངས་དེ་བྱུང་། དེ་ནས་ང་ཚོ་དེ་རྒྱ་གར་ལ་ཕེབས་དགོས་ཆགས། དེ་ནས་བོད་མི་མང་པོ་ཅིག་ལམ་བཟོའི་ནང་ཕེབས། ཨ་ནི་རྒྱ་གར་ད་བྱང་ངོས་ཕྱོགས་ལ་ཨ་ནི་དེ་བ་ཅིག་ལམ་བཟོའི་གི་ཕྱག་ལས་གནང་མཁན་ནང་ལ་ད་གང་ཅི་དཀའ་ངལ་དང་སྡུག་བསྔལ་ཧ་ལས་པ་ཆེན་པོ་ཡོད་དུས། ཨ་ནི་བུ་གསོ་ཁང་ཕ་གིའི་ད་ལྟ་ རྡ་རམ་ས་ལ་ལ་ཨ་ནི་ང་ཚོའི་དང་པོ་དེ་བུ་གསོ་ཁང་ཟེར་གི་མེད་ནས་ཕ་གི་ཕྲུ་གུ་ལོ་ཆུང་ཆུང་འདི་ཚོ་ཨ་ནི་ཆུང་ཆུང་འདི་ཚོ་ཨ་ནི་ཕ་གིར་ལྟ་རྟོག་བྱས་ནར་སི་རི་ཅིག་དགོས་ཀྱི་འདུག་ཅེས་ཕྱག་ལས་ཅིག་དབུ་བཙུགས་རེད། འདི་བཀའ་མོལ་གནང་བའི་སྐབས་དང་ཆབས་ཅིག་ཡུ་རོབ་རྒྱལ་ཁབ་ནང་ལོགས་ལ་ཕར་འབྲེལ་བ་གནང་ནས་ད་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཕལ་ཆེར་སྤྱི་ཟླ་2059འི་སྤྱི་ཟླ་8པའི་ནང་ཡིན་པ་ཡོད། ཨ་ནི་ལན་ཌན་ལ་ཨ་ནི་གསལ་བསྒྲགས་ཅིག་གནང་ནས་ཨ་ནི་འཛམ་གླིང་ག་ས་ག་ནས་ད་ང་ཚོ་བོད་པ་ཚོར་རོགས་པ་ཅིག་དགོས་ཀྱི་འདུག་ལྷག་པར་དུ་གཞོན་སྐྱེས་ཚོར་རོགས་པ་ཅིག་དགོས་ཀྱི་འདུག་གསུངས་ནས་ད་གང་ཅི་60ཐམ་པའི་ལོ་ལ་དང་པོ་སུད་སི་ནང་ལོགས་བོད་པ་དང་པོ་ཡོང་མཁན་འདི་ཚོ་ཨ་ནི་སློབ་ཕྲུག་10་དེ་ནས་འདི་ག་འདི་ཚོ་10་ཁྱོན་བསྡོམས་ནས་གང་ཅི་ཕྲུ་གུ་20ཅིག་ད་གང་ཅི་སུད་སི་ནང་སླེབས་ཡོད་རེད། ཨ་ནི་དེའི་ལྟ་རྟོག་བྱེད་ས་དེ་ད་ལྟ་སྤྲོ་ཁང་བུ་ཁྱིམ་འདི་ནང་ལ་ལྟ་རྟོག་བྱུང་བ་རེད། དབང་པོ་ལགས། དེ་ནས་ཡོ་རོབ་ནང་ལ་བོད་མི་སྐྱབས་བཅོལ་བ་སྤྱི་ལོ་1960ནས་འགོ་བཙུགས་པ་ཡིན་དུས། སྐབས་དེ་དུས་ཡོ་རོབ་ནང་ལ་གནས་སྟངས་ག་འདྲས་ཡོད་རེད། ཨ་ནི་ཡོ་རོབ་རྒྱལ་ཁབ་ལྷག་པར་དུ་སུད་སི་དེ་ཚོས་རྒྱ་མིར་ལྟ་སྟངས་ག་འདྲས་ཡོད་རེད། ལགས་སོ། ད་འདི་ཁྱེད་རང་དྲི་བ་འདི་གནད་འགག་ཞེ་དྲག་ཆགས་ཀྱི་འདུག་གང་ཡིན་ཟེར་ན་ང་རང་ཚོ་བོད་པའི་ལོ་རྒྱུས་འདི་འགྲེལ་བཤད་རྒྱབ་དུས་ཀ་འཛམ་གླིང་གནས་ཚུལ་འདི་དང་འབྲེལ་བ་ཞིག་བཟོས་ནས་འགྲེལ་བཤད་རྒྱབ་ན་ཨ་ནི་གོ་བ་འདི་སྤུས་དག་ཞིག་དང་བྲོ་བ་ཆེ་བྱུང་གི་འདུག་ང་ཚོ་བོད་པ་དེ་1960དང་པོ་སུད་སི་ལ་ཡོང་དུས་དེ་ནས་རིམ་པས་ཨ་ནི་གཞིས་ཆགས་དང་པོ་གཉིས་པ་གསུམ་པ་འདུག་སེ་བྱས་ད་ཕེབས་ཡོད་རེད། དེ་ཚོ་ཕེབས་པའི་སྐབས་དེ་ཨ་ནི་ཡོ་རོབ་ནང་ལ་འགྱུར་བ་ཆེན་པོ་ཁ་ཤས་ཤིག་བྱུང་བ་རེད། གཅིག་ག་རེ་ཞུས་པ་ཡིན་ན་དམག་ཆེན་དང་པོ་ཚར་ནས་1945བྱུང་ནས་ད་གུང་ཁྲན་དང་ཨ་ནི་མ་རྩའི་རིང་ལུགས་ཡིན་ཟེར་མཁན་རྒྱལ་ཁབ་བར་ལ་ཨ་ནི་ད་གང་ཅི་འགལ་ཟླ་དང་ཨ་ནི་ཅིག་འཁོན་འཛིན་སོགས་ཤིག་བྱུང་ཡོང་དུས་ད་གང་ཅི་ཆབ་སྲིད་ཀྱི་གཙོ་བོ་གི་གནས་སྟངས་ད་དེའི་སྐབས་དེ་ཨ་ནི་མི་ཚང་མ་སེམས་འཚབ་ཡོང་ཡ་དེ་འདི་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་56ཧང་ག་རི་རྒྱལ་ཁབ་ནང་ལ་གྱེན་ལངས་ཅིག་བྱུང་ནས་གུང་ཁྲན་ལ་ངོ་རྒོལ་བྱུང་ཟེར་ནས་ཁག་ཅིག་ད་ཡོ་རོབ་ཀྱི་ནུབ་ཕྱོགས་ངོས་ཕྱོགས་ལ་སྐྱབས་བཅོལ་བྱུང་བ་ལྷག་པར་དུ་སུད་སི་ནང་མང་པོ་ཅིག་སླེབས་ཡོད། དེ་ནས་68ལོ་དེ་ད་ནི་ཅེ་ཀོ་སི་ལོ་ཝ་ཀི་ཡ་ནང་ལོགས་ལ་ཡང་བསྐྱར་གྱེན་ལངས་དེ་འདྲ་བྱུང་། དམངས་གཙོའི་ལས་འགུལ་ཤུགས་ཆེན་པོ་བྱུང་། མཐའ་མ་དེ་གུང་ཁྲན་གྱིས་ཨ་ནི་འདི་མར་མནན་ནས་ཡང་མི་མང་པོ་ཅིག་གང་ཅི་ཡོ་རོབ་ནང་ཚུར་སླེབས་ཡོད། ད་ལྟ་ཡོ་རོབ་ཟེར་དུས་ད་སུའི་ཙར་ལན་དེ་ནང་བཞིན་འཇར་མ་ནི་དེ་ནང་བཞིན་ཡོ་རོབ་རྒྱལ་ཁབ་གཞན་པ་ནང་དེ་འདྲ་ཡིན་དུས་ག་ལ་དེའི་སྐབས་དེ་ཅིག་གུང་ཁྲན་གྱིས་ཨ་ནི་ང་ཚོ་དམངས་གཙོའི་རྒྱལ་ཁབ་དང་ཨ་ནི་ཅིག་མ་རྩའི་རིང་ལུགས་ཡིན་པའི་རྒྱལ་ཁབ་ནང་ལོགས་ལ་ཨ་ནི་ཅིག་ཉེན་ཁ་ཅིག་ཆགས་འགྲོ་གི་འདུག་བསམ་པའི་ཚོར་བ་ཤུགས་ཆེན་པོ་ཡོད་དུས་ད་བོད་པ་ཡོང་དུས་1960དེ་ནས་ད་61་62ཡོང་དུས་ག་ལ་སྤྱིར་བཏང་གུང་ཁྲན་སྒང་ལ་བསམ་ཚུལ་དེ་གང་ཅི་དེང་སང་དང་བསྡུར་བ་ཡིན་ན་ཞེ་དྲག་ད་དེ་དུས་དང་པོ་ཆགས་བསྡད་ཡོད་རེད། དེ་འདྲ་དང་བོད་པ་ཚོ་ད་རྒྱ་མི་གུང་ཁྲན་གྱིས་སྡུག་པོ་བཏང་པའི་མི་རིགས་ཅིག་རེད་ཟེར་དུས་རང་བཞིན་གྱིས་བོད་པ་ཚོ་ལ་ཅིག་སྣེ་ལེན་བྱས་ད་གང་ཅིའི་ཐོག་ནས་གང་ཅི་དོ་སྣང་ཤུགས་ཆེན་པོ་ཞིག་ད་ཡག་པོ་ཞེ་དྲག་བྱུང་ཡོད་རེད། དེང་སང་གནས་སྟངས་དང་བསྡུར་བ་ཡིན་ན་དེ་དུས་སྣེ་ལེན་དེ་ཞེ་དྲག་ཅིག་ཚོར་བ་ཆེ་ཐོག་ནས་སྣེ་ལེན་བྱུང་ཡོད་རེད། 60ལོ་ནས་འགོ་བཙུགས་ནས་ཨ་ནི་བོད་མི་ག་ཚོད་ཅིག་སུད་སི་ལ་གནས་སྤོས་བྱེད་ཐུབ་ཡོད་ན། ཨ་ནི་སྐབས་དེ་དུས་60གྲངས་ནང་ལ་སུད་སི་དང་ད་ཡོ་རོབ་རྒྱལ་ཁབ་ཡར་ཐོན་ཅན་དེ་ཚོའི་ནང་ལ་ཤར་ཡོ་རོབ་ད་ལྟ་ཅེཀ་དང་ཧང་ག་རི་ནས་སྐྱབས་བཅོལ་བ་མང་པོ་སླེབས་པ་དེ་གསལ་པོ་ཆགས་འདུག་ཨ་ནི་ད་ལྟའི་ཆ་ལ་ཡིན་ནའི་ད་ཧང་ག་རི་དང་སུད་སི་གི་མི་རིགས་མང་པོ་ཅིག་སུད་སི་ལ་གནས་སྡོད་བྱེད་ཀྱི་ཡོད་རེད། ཨ་ནི་སྤྱི་ཚོགས་སྐྱབས་བཅོལ་སྤྱི་ཚོགས་གཞན་དང་བསྡུར་བ་ཡིན་ན་ད་ལྟ་ཕར་ཕྱི་མིག་བལྟས་པ་ཡིན་ན་སྤྱི་ཚོགས་དེ་ཚོའི་བར་ལ་ཁྱད་པར་ག་རེ་ཆགས་ཡོད་ན། ང་ཚོ་ད་ལྟ་བོད་པ་དང་པོ་ཁྱེད་གསུངས་ནང་བཞིན་རེད། 60འི་ནང་སླེབས་ཡོད་རེད། དེ་60འི་ནང་ད་དེའི་སྐབས་དེ་བོད་པ་དང་པོ་སུད་སི་ལ་གཞིས་ཆགས་མཁན་ཡོ་རོབ་ནང་གཞིས་ཆགས་མཁན་བོད་པ་དང་པོ་དེ་ད་ལྟ་ངའི་པཱ་ལགས་དེ་ཆགས་གནང་ཡོད་རེད། པཱ་ལགས་དེ་དུས་ཕྲུ་གུ་20ཞིག་ཁྲིད་ནས་ཕེབས་ཡོད་རེད། རྒྱ་གར་ནས། དེ་འདྲའི་འདུག་ག་ལ་ད་ཕ་གིའི་དང་པོ་དེ་20ཅིག་མ་གཏོགས་བོད་པ་སུ་གང་ཡོད་མ་ཕྱི་རྒྱལ་མི་རིགས་མཐོང་ཡ་ཡོད་མ་རེད། ག་གེ་ཡོད་མ་རེད། ད་གང་ཅི་སུད་སི་ནང་ལ་ཕྱི་ལོགས་མི་ཟེར་དུས་ཞེ་དྲག་ཉུང་ཉུང་རེད། ད་ཧང་ག་རི་ནས་ཡིན་པ་མི་དེའི་སྐབས་དེ་སྟོང་ཕྲག་20 30ཅིག་ཡོད་རེད། འདི་རྗེས་ལ་ཅེཀ་རི་པབ་ལིག་ནས་ཡོང་པ་ཕལ་ཆེར་སྟོང་ཕྲག་40ཞིག་སླེབས་ཡོད་འདྲ། དེ་ཡིན་པས་ན་ཁོང་ཚོ་མི་ཚང་མ་དཀར་པོ་རེད། མངོན་གསལ་དོད་པོ་གང་ཡང་ཡོད་མ་རེད། ཁོང་ཚོ་བོད་པ་དང་པོ་ཡིན་མདོག་མངོན་གསལ་དོད་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བོད་པ་དང་པོ་ཡོང་ནས་ད་ལོ་10 20ཞིག་བར་དུ་ད་གང་ཅི་དཀར་པོའི་གི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ཅིག་མི་མགོ་ནག་པོ་དང་ཤ་མདོག་རྫ་མདོག་ཡིན་པ་རེད། དེ་ང་རང་ཚོ་མ་གཏོགས་ཆགས་ཡོད་མ་རེད། ད་དེང་སང་བསྡུར་གནང་བ་ཡིན་ན་རྦད་དེ་འགྱུར་བ་ཆེན་པོ་ཞིག་ཕྱིན་བསྡད་ཡོད་རེད། སྔོན་མ་དང་པོ་ད་ད་ལྟ་གོང་དུ་བོད་པ་དང་པོ་སླེབས་མཁན་གྱི་གྲས་ལ་ད་ལྟ་དབང་པོ་བཀྲས་མཐོང་ལགས་ཁྱེད་རང་གི་པཱ་ལགས་ཡོད་རེད་གསུངས་དུས་རག་ར་རིན་པོ་ཆེ་ཡོད་རེད་གསུང་གི་ཡོད་རེད། སྐབས་དེ་དུས་ཉམས་མྱོང་ག་འདྲས་ཅིག་ཡོད་པ་གསུང་གི་འདུག་ལགས། དེ་དུས་ འདི་ད་ལྟ་སྤྱིར་བཏང་ད་ལྟ་ང་ཚོ་སྐྱབས་བཅོལ་སྐོར་བཀའ་མོལ་གནང་དུས་དབྱིན་ཇི་ནང་ལ་ཡིན་པ་ན་ད་push and pull factors ཞེས་དབྱེ་བ་ཕྱེ་གི་ཡོད་རེད་བ། དབྱེ་བ་དེ་ག་འདྲ་ཕྱེ་གི་ཡོད་རེད་ཟེར་ན། ཕུ་ཤི་ཟེར་དུས་ཀ་ཕ་གིའི་ལུང་པ་ཁོ་རའི་ནང་བསྡད་མ་ཐུབ་བྱས་ད་གང་བྱས་བསྡད་ཡོང་བ་རེད་ཟེར་ཅིག་འདི་ཕུ་ཤི་ཕེག་ཊར་ཅིག་ཡོད་ནི་སྐྱབས་བཅོལ་མང་པོ་ཅིག་སླེབས་ཡོད་རེད། ད་ཕྱིས་སུ་ཡང་ཕུལ་ཕེག་ཊར་དེ་ཤུགས་ཆེ་འགྲོ་གི་ཡོད་རེད། ག་རེ་ཟེར་ན་ཡུ་རོབ་ནང་ལ་འགྲོ་དགོས་འདུག་ཕ་གི་ནང་འཚོ་བ་གནས་སྟངས་དང་གང་ཅིའི་ཐོག་ནས་ང་ཚོ་ཁེ་ཕན་ཞིག་འདུག་ཟེར་ད་གང་ཅི་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་དེང་སང་གི་ང་ཚོ་བོད་པའི་སྐྱབས་བཅོལ་གནས་སྟངས་དེ་གཟིགས་པ་ཡིན་ན་དངོས་གནས་ཕུལ་ཕེག་ཊར་དེ་ད་ཡུ་རོབ་ནང་ལོགས་ལ་གནས་སྟངས་ལ་བལྟས་ནས་ད་གང་ཅི་བོད་པ་ཡོང་མཁན་སྐྱབས་བཅོལ་ཡོང་མཁན་དེ་གྲངས་ཀ་མང་ང་ཆགས་བསྡད་ཡོད། སོ་སོའི་གི་ད་འཚོ་བའི་གནས་སྟངས་སོ་སོའི་གི་ད་ཅིག་སྤུ་གུ་ཚོའི་ཅིག་ལམ་འགྲོ་ཡོང་བ་ཅི་ཞིག་ནི་རྒྱ་གར་ནང་བསྡད་ཁག་པོ་ཡོད་པ་ད་དེ་འདྲའི་གནས་སྟངས་ལ་བལྟས་ནས་ད་གང་ཅི་ཡུ་རོབ་ནང་ཡོང་གི་ཡོད་རེད་མ་གཏོགས་ཕ་གིའི་རྒྱ་གར་ནང་རྩ་བ་ཉིད་ནས་བསྡད་མ་ཐུབ་ཅིག་མ་ཁྲ་ང་ད་བཙན་དབང་རུ་ཞུ་བྱས་ནས་དེ་འདྲའི་གི་གནས་ཚུལ་འདི་མ་རེད་བ། ད་60འི་ནང་དེ་དུས་བསམ་བློ་དེ་ཡོད་དུས་ཨེ་ནི་ད་སུད་སི་ནང་ཡོང་དུས་ད་ལོ་གཅིག་གཉིས་ཤིག་རྒྱ་མགྱོགས་མགྱོགས་ཕར་ལོག་གིན་བསམ་པའི་ཚོར་བ་དེ་ཤུགས་ཆེན་པོ་ཡོད་དུས་ད་ང་ཚོའི་བགྲེས་པོ་དེ་ཚོས་དེ་དུས་ཨེ་ནི་ལོ་ཁ་ཤས་ཤིག་ནང་ཆེན་ད་ཁ་སྐད་མ་སྲིད་པ་བྱས་ད་ང་ཚོ་སང་ཉིན་གནངས་ཉིན་ཅིག་ཕར་ལོག་ཡ་ཡོད་རེད་ཟེར་དེ་འདྲས་ཀྱི་དགོངས་པ་བཞེས་ནས་བཞུགས་འདུག་ཨ། དེ་ཚོས་དེ་འདྲས་དེ་དེའི་སྐབས་60་དང་དེང་སང་གནས་ཚུལ་བསྡུར་བ་ཡིན་ན་ཏན་ཏན་ཁྱད་པར་ཁ་ཤས་ཤིག་མཐོང་ཡ་འདུག་ལོ། ཁྱད་པར་ག་རེ་གཟིགས་འདུག་ད་གཅིག་ད་ལྟ་ངས་འདི་ཞུ་ཡ་དེ་རེད། དེ་དུས་དེ་འདྲས་བྱས་ཨ་ནི་རྒྱ་མི་བོད་ནང་ལ་ཨ་ནི་རྦད་དེ་ལོ་དང་ལོ་ཨ་ནི་རྦད་དེ་དེ་འདྲས་བསྡད་ཡོད་རེད་བསམ་པའི་དེ་འདྲས་བསམ་བློ་གང་ཡང་ཡོད་མ་རེད། མི་མང་ཆེ་ད་ཁ་ཅིག་ད་ཅིག་དངོས་གནས་ད་བོད་པའི་ད་ཨ་ནི་འཛམ་བུ་གླིང་གནས་ཚུལ་ཧ་གོ་ནས་ད་འདི་གནས་སྐབས་ཤིག་རིང་ག་འགྱུར་བ་མི་འདུག་བསམ་པའི་ཨ་ནི་ག་ས་འགྱུར་བ་ཞིག་འགྲོ་གི་མ་རེད་བསམ་པའི་ཨ་ནི་དེ་འདྲས་བསམ་བློ་ཞིག་ཡོད་ཀྱི་རེད། མང་ཆེ་གི་ཨེ་ནི་ད་གནས་སྐབས་ཤིག་རིང་ག་ད་ང་ཚོ་ལུང་པ་དེ་བསྡད་ཨེ་འདི་ནས་བོད་ལ་ཕར་ལོག་ཡ་བསམ་བློ་འདི་ཡོད་རེད་གསུངས་འདུག་དེང་སང་ཡིན་པས་ན་དེ་གསལ་པོ་ཞེ་དྲག་རེད་གསུངས་འདུག་དེ་ཡོང་བ་དང་མི་མང་པོ་ཅིག་ད་དཔལ་འབྱོར་ཐོག་ཡར་རྒྱས་འགྲོ་ཡ་ཅིག་ད་མགྱོགས་པོ་མགྱོགས་པོ་ཅིག་ཁང་པ་སྤུས་དག་ཅིག་ཉོ་ཡ་ཚོང་རེ་རྒྱག་ཡ་དེ་ལ་གཞི་ཆགས་ཡ་གི་བསམ་བློ་འདི་ཞེ་དྲག་ཤུགས་ཆེ་འདུག་ཨ། དེ་ནི་བཞིན་ད་ཅིག་རེད། དེ་ཚོ་ཅིག་མོ་ཊ་ཉོ་ཡ་ཁང་པ་ཉོ་ཡ་ཨ་ནི་སུ་སུ་བ་ཅིག་སྐད་སྦྱང་ཡ་ད། དེའི་སྐབས་དེ་མི་ཚོར་འདི་ཙམ་བོད་པ་ཚོ་དེ་ཕན་ངེས་ཚོ་འདི་ཙམ་འདི་ཚོར་བ་དེ་ཡོད་མ་རེད་ཟེར་ཞུ་ན་འགྲིག་འདུག་ད་ཕྱི་ནས་རིམ་པས་རིམ་པས་ལོ་3 ལོ་4 ལོ་5་དེ་བཞུགས་པའི་རྗེས་ད་ཕལ་ཆེར་བོད་ལ་མགྱོགས་པོ་ཕར་ལོག་ཡ་མེད་འདྲ་ཟེར་ཡ་གི་ཨ་ནི་དགོངས་པ་ཅིག་འཁོར་དུས་ད་གང་ཅི་ལུང་པ་དེ་ན་རིམ་པས་རིམ་པས་རྦད་དེ་གཞིས་ཆགས་ནས་ཨ་ནི་ད་ལུང་པ་རང་ལུང་པ་དེ་རང་ཡུལ་མི་རང་ཆགས་མེད་པ་ཡིན་ནའི་ད་གང་ཅི་ལུང་པ་དེའི་ནང་ལ་ད་རྦད་དེ་ལོ་ལོ་བཞུགས་པའི་རྐྱེན་གྱིས་ད་གང་ཅི་སུད་སི་གི་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་ཡོད་རེད་ཟེར་ཞུས་ན་འགྲིག་གི་འདུག་ལགས། རྒྱལ་ཁབ་གཞན་པ་ཅིག་ལ་འཚོ་བ་སྐྱེལ་བ་ཡིན་ན་དེའི་རིག་གཞུང་དང་སྐད་ཡིག་དང་མི་ཚེ་སྐྱེལ་སྟངས་དང་དེ་འདྲའི་གསར་པ་མང་པོ་ཞིག་སྦྱང་དགོས་རེད། ཡང་སོ་སོ་སོའི་རྩ་བའི་ཁུངས་དེ་ཡང་བརྗེད་ཡ་དེ་ཡང་ད་ཅིག་བརྗེད་ན་ཡག་པོ་མེད་པ་ཅིག་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་རིག་གཞུང་མ་འདྲ་བ་གཉིས། སྐད་ཡིག་མི་འདྲ་བ་གཉིས། བསམ་བློ་བཏང་སྟངས་དང་ལྟ་གྲུབ་དེ་ཚོ་ཡིན་ནའི་མ་འདྲ་བ་མ་འདྲ་བ་དེ་འདྲ་ཆགས་ཀྱི་ཡོད་དུས། ཕན་ཐོགས་ག་འདྲས་བྱུང་ཡོད་ན་ལོ། ཕལ་ཆེར་འདི་འདྲས་ཅིག་དགོངས་པ་བཞེས་མེད་འགྲོ། ད་དེ་དུས་དཔེ་མཚོན་རེ་གཉིས་གསུངས་ཤིག་འདུག་ཨ། དང་པོ་སྤུ་གུ་ད་ལྟ་ངས་ཞུས་པ་ནང་བཞིན་དེ་ཕྱིན་སྤུ་གུ་20་དེ་ཡི་གེ་བོད་པའི་གི་ཁོར་ཡུག་སུ་ཞིག་ནང་ཡར་འཚར་ལོངས་བྱུང་ཡ་གོ་སྐབས་བྱུང་བ་རེད། སྤུ་གུ་10 20་ཞིག་དེ་ནས་སྤུ་གུ་160་རྦད་དེ་སུད་སི་ནང་མི་ནང་བཏང་བ་རེད། ཕ་གིའི་རྩ་བའི་ཅིག་བོད་པའི་ཅིག་སློབ་སྦྱོང་རེ་ཏོག་ཙམ་ཏོག་ཙམ་སྤྲད་འབད་བརྩོན་བྱས་པ་མ་གཏོགས་ཁུངས་འཁྱོལ་བ་དེ་འདྲ་ག་གེ་བྱུང་ཡོད་མ་རེད། དེ་སུ་ད་སྤུ་གུ་160་དེ་ཚོ་རྦད་དེ་སུད་སི་གི་རྦད་དེ་སྤྱི་ཚོགས་ཅིག་ནང་རྦད་དེ་ཡར་འཚར་ལོངས་བྱས་པ་རང་ངོས་འཛིན་གནང་འགྲིག་ཡོད་རེད། འདི་ནས་བོད་པ་གཞན་པ་ཚོ་ད་བཟོ་གྲྭ་དེ་འདྲའི་ནང་ཕྱག་ལས་གནང་བཞུགས་རེད་བ། དེ་འདྲའི་ནང་ཁོར་ཡུག་དེ་ཚོ་ལ་དབྱེ་བ་ཕྱེ་གནང་བ་ཡིན་ན། ད་ཉེ་ཆར་རང་ད་ལྟ་2014་ནང་འདིའི་ཐོག་ལ་ཡང་ཞིབ་འཇུག་ཅིག་དང་དེ་ཅིག་ག་ས་དེ་ད་ལྟ་ཚན་རིག་པ་འགའ་ཤས་ཤིག་དེ་དྲི་བ་འདི་སྒང་ལ་ཅིག་ཐུགས་སྣང་ཅིག་གནང་ནས་ཨེ་ནི་དབྱེ་བ་དང་གནས་ཚུལ་འདི་དབྱེ་བ་ཕྱེ་གནང་དུས་ག་རེ་གསུངས་འདུག་ཟེར་ན། རྦད་དེ་སོ་སོའི་གི་རིག་གཞུང་དང་འདིར་རྦད་འབྲེལ་བ་ཆད་ནས་སུད་སི་སྤྱི་ཚོགས་ནང་འཚར་ལོངས་བྱེད་མཁན་དེ་ཚོ་ལ་དཀའ་ངལ་ཆེན་པོ་ཞེ་པོ་འཕྲད་བཞག་དེ་ཟེར་དུས་ལུང་པ་གཞན་པ་ཅིག་ནང་ལོགས་ལ་ད་ཅིག་འགྱུར་བ་ཆེན་པོ་ཅིག་ད་འགྲོ་གི་ཡོད་ར། སོ་སོའི་སྒེར་གྱི་མི་ཚེ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད། ལུང་པ་ཕ་གི་ནང་ཁུངས་འཁྱོལ་བ་རེ་བྱུང་གི་ཡོང་དགོས་ཀྱི་ཡོད་ན། སོ་སོའི་རིག་གཞུང་དེ་ལ་བདག་པོ་རྒྱག་ཡ་དེ་ལ་གནད་འགག་ཞིག་འདུག་སོ་སོའི་རིག་གཞུང་དེ་ལ་བདག་པོ་རྒྱག་དེའི་ཐོག་ལ་ད་གང་ཅི་ཡིད་ཆེས་དང་ཐེ་ཚོམ་ཅིག་མེད་པ་ཡིན་ན་སྤྱི་ཚོགས་གཞན་པའི་གི་ཨེ་ནི་ད་ཡོན་ཏན་ཡིན་པ་ཡིན་ནའི་འདི་གི་སྐད་འགྲོ་སྟངས་འགྲོ་ལུགས་དེ་ཚོ་ཅིག་གོམས་གཤིས་དེ་ཚོ་སོ་སོའི་ཅིག་སྦྱང་ཡ་དེ་ལས་སླ། ཨ་ནི་རིམ་པས་རིམ་པས་ཨ་ནི་འདི་ནང་ཅིག་ད་ག་ཅིག་མ་སྐྱིད་པ་ཡོང་ཡ་གི་ད་ཨ་ནི་འདི་ནང་སོ་སོའི་ངོ་བོ་དེ་ག་རེ་རེད་ཟེར་དྲི་བ་མང་པོ་སླེབས་ཡ་ད་དེ་འདྲས་ཉུང་བ་འདུག་ཟེར། ཁོང་ཚོས་ཞིབ་འཇུག་འདི་ནས་ཞིབ་འཇུག་འདི་བྱས་པའི་ཐོག་ནས་གྲངས་ཀའི་ཐོག་ནས་ཁོང་ཚོས་འདི་གསལ་པོ་ཞེ་དྲག་འགྲེལ་བཤད་བརྒྱབ་ཤག་དེ་འདྲས་འདུག་ག་སུད་སི་ནང་ལོགས་ལ་ད་དབྱེ་བ་ཡོད་པ་གང་ཞིག་ལ་ད་ང་ཚོ་དེ་རིམ་པས་རིམ་པས་འབྱོར་བའི་ནང་ཚང་མས་སོ་སོ་སོའི་ཅིག་རིག་གཞུང་དེ་ལ་ཏོག་ཙམ་འབད་བརྩོན་བྱེད། བོད་པའི་གནས་ཚུལ་དེའི་སྒང་ལ་ཨ་ནི་ཅིག་དོ་སྣང་བྱེད་པ། ཕར་ཚུར་ཕན་ཚུན་ཅིག་འབྲེལ་བ་མ་ཆད་པའི་ཅིག་སྤྱི་ཚོགས་ཅིག་ཡར་སྐྱོང་ཡག་འབད་བརྩོན་བྱས་པའི་རྐྱེན་གྱིས་ད་གང་ཅི་བོད་པའི་སྤྱི་ཚོགས་དེ་སུད་སི་ནང་ཨོ་ཙམ་བྱུང་ཡོད་རེད་ཅེས་ཞུས་ན་འགྲིག་གི་འདུག་འདི་ང་རང་ཚོས་བཤད་པ་ཙམ་མ་རེད། ཕྱི་ལོགས་ནས་ཚུར་བལྟས་འདུག་ག་ཡིན་པས་ནས་བོད་པ་དེ་ཚོ་གཞན་པ་དང་མི་འདྲ། ཁོང་ཚོ་ཅིག་ལུང་པ་འདི་ནང་ལ་ཡ་ཅིག་ཨིན་ཊི་གྷི་རེ་ཊི་ཟེར་འདུག་ག་ལུང་པ་འདི་གི་ཆ་ཤས་ཅིག་བྱས་ལ་ཨ་ནི་ལས་སླ་རུ་བྱུང་ཤག་ལམ་འགྲོ་ཆེ་རུ་བྱུང་ཤག་ཟེར་བྱས་ཨ་ནི་ད་ལྟ་ཚན་རིག་དང་གཞུང་ཁག་ནས་འདུག་ཟེར་མཐོང་ཚུལ་དང་ཁུངས་འདི་འདྲ་ཞིག་བསྐྱལ་གནང་གི་ཡོད་རེད། ལགས་སོ། ད་ཨ་རི་དང་རྒྱལ་ཁབ་གཞན་པ་མང་པོ་ནང་ལ་ཡིན་ནའི་ད་ནི་བོད་པ་སྐྱབས་བཅོལ་བ་དང་འདུག་སེ་ད་གནས་སྤོ་མཁན་མང་པོ་ཡོད་རེད། སོ་སོ་སོའི་ངོས་ནས་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ལ་བསྡད་དེ་འདྲ་བྱས་ནས་དེ་ཚོ་ཡིན་ན་ད་ད་ལྟ་སུད་སི་དང་བསྡུར་བ་ཡིན་ན་གསར་པ་རེད། སུད་སི་དེ་ཡིན་ན་ད་རྒྱ་གར་བལ་ཡུལ་འབྲུག་གསུམ་གྱི་རྗེས་ལ་ཨ་ནི་གནས་སྤོས་བྱེད་སའི་ལུང་པ་ཕྱི་རྒྱལ་ཁབ་ཡར་ཐོན་ཅན་རྒྱལ་ཁབ་ཅིག་ལ་བྱས་པ་དེ་དང་པོའི་གྲས་ཆགས་ཀྱི་ཡོད་རེད། གནས་སྤོས་སྤྱི་ལོ་1960ནས་འགོ་བཙུགས་དུས་སྐབས་དེ་ནས་བཟུང་ནས་ད་ད་ལྟ་བར་དུ་གནས་སྤོས་བྱས་པའི་སྤྱི་ཚོགས་འདི་ད་ལས་ཀ་མང་པོ་ཅིག་བྱས་ཡོད་རེད། སྒེར་དང་སྤྱི་གི་ཐོག་ནས་གྲུབ་འབྲས་ཡིན་ནའི་མང་པོ་ཅིག་ཐོན་ཡོད་རེད། འདི་འདྲའི་གལ་སྲིད་སུད་སི་ནང་ལ་ད་ལྟ་ཧང་ག་རི་དང་ཅེཀ་གི་སྐྱབས་བཅོལ་སྤྱི་ཚོགས་དང་བསྡུར་བ་ཡིན་ན་བོད་པའི་སྤྱི་ཚོགས་འདི་ག་འདྲས་ཆགས་ཡོད་ན། རྒྱུན་རེ་བྱས་པ་ན་ང་ཚོ་ག་དུས་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་ཚོ་ཡག་པོ་ཞིག་བྱུང་ཤག་ཟེར་ཅིག་ད་ཁ་རྒྱུན་རང་ཆགས་མ་གཏོགས་འདི་དངོས་གནས་གནད་འགག་ག་པར་ཐུག་གི་ཡོད་དམ་མེད་ཞེ་དྲག་ཞེ་དྲག་བསམ་བཏང་མཁན་དེ་ཉུང་ཉུང་རེད་བ། ད་ལྟ་སུད་སི་གི་གནས་སྟངས་དང་ང་ཚོ་བོད་པའི་གནས་སྟངས་དེ་ཅིག་དགོངས་པ་བཞེས་པ་ན་ཏན་ཏན་འདི་དང་འབྲེལ་བ་ཞེ་དྲག་ཆགས་བསྡད་ཡོད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཟེར་ན་དེ་གསུང་འོས་པ་ཞེ་པོ་ཆགས་བསྡད་ཡོད། གང་ཡིན་ཟེར་ན་གཅིག་དེ་ག་རེ་ཞུས་པ་ན་ད་ལྟ་མི་གི་ལྟ་ཕྱོགས་དེ་ཡོད་ར། བོད་པ་ཟེར་དུས་ཀ་ཞི་འཇམ་པོ། ཨ་ནི་མི་མཐུན་པོ། ཨ་ནི་ཅིག་ང་རྒྱལ་མེད་མཁན་སྤྱི་ཚོགས་སོགས་ཅིག་མཐོང་གི་ཡོད། དངོས་གནས་རང་བོད་པ་ཚང་མ་འདི་འདྲས་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ཁ་ཅིག་མི་སྣ་ཚོགས་ཡོང་གི་རེད་བོད་པའི་ནང་། ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་ཚོ་ཕྱི་ལོགས་ཀྱི་མི་ང་ཚོ་ལྟ་སྟངས་དེ་སྤུས་དག་པོ་ཅིག་དང་བཟང་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་འདི་སུད་སི་ནང་ལོགས་ཅིག་ཆགས་ཁྱད་པར་ཞེ་དྲག་བྱུང་ཤག་ཟེར་ཞུ་ཡ་ཅིག་གཉིས་པ་དེ་ག་རེ་ཟེར་ན་རྒྱ་གར་ནས་ཚུར་ཅིག་ད་གཞིས་ཆགས་འགོ་འཛིན་དེ་འདྲ་གཏོང་དུ་བཏང་གནང་ཡོད་རེད། དེ་དུས་སྐད་དེ་རིག་གཞུང་མ་བརླག་པ་བྱེད་རོགས་བྱེད་ཟེར་ཡང་སེ་ཡང་སེ་བཀའ་སློབ་དེ་ཕེབས་པ་མ་ཚད་མཐུན་རྐྱེན་ཡང་ཕི་ནས་ད་གང་ཅི་སྦྱར་ནས་སུད་སི་ནང་ལོགས་ལ་ག་དུས་ཡིན་ནའི་བོད་པ་དང་པོ་སླེབས་ནས་ཅིག་གཞིས་ཆགས་ཀྱི་སྒྲིག་འཛུགས་གཞིས་ཆགས་ཀྱི་འགན་འཛིན་ཟེར་སོགས་འདྲ་ཡོད་རེད། དེ་འདྲས་ཡིན་དུས་བོད་པ་ཚོ་བདག་པོ་མེད་པ་ཞིག་ཅེས་ལས་ཡོད་མ་རེད། དེ་འདྲས་ཡིན་དུས་ད་སྤྱི་ཚོགས་གཞན་པ་དེ་ཚོ་དེ་ཚོ་ཁྱེད་རང་གསུངས་དང་ཧང་ག་རི་དང་ད་ཅེཀ་དེ་ཚོ་ག་འདྲ་ཆགས་འདུག་མི་དེ་ཚོ་ཚང་མ་དེ་སུད་སི་སླེབས་འདུག་ག་ད་དེ་སྒྲིག་འཛུགས་འདི་འདྲས་གང་ཡང་ཡོད་མ་རེད། སོ་སོ་མི་སྒེར་སྒེར་བྱས་འདུག་སེ་སླེབས་ནས་ལུང་པ་དེ་ནང་ད་གང་ཐུབ་ཐུབ་སོ་སོ་ཅིག་དཀའ་ལས་བརྒྱབ་ནས་ད་ཡར་རྒྱས་འགྲོ་ཡ་བསམ་བློ་ཞིག་གཏོང་གི་ཡོད་རེད། ཁོ་རང་ཚོ་ལུང་པ་ཞེན་ཁོག་ཡོད་མ་རེད་ཟེར་འདྲ་རྩ་བ་ཉིད་ནས་མ་རེད། ཡོད་རེད། ད་ག་རེ་ཡོད་མ་རེད་ཟེར་ན་ཅིག་སྣུམ་རྡོ་རུག་རུག་བྱས་ཅིག་ཕར་ཚུར་ཅིག་གྲ་སྒྲིག་བྱེད་མཁན་ཅིག་འདི་འདྲས་ཀྱི་འདི་ཡོད་མ་རེད། ང་ཚོ་ཡོད་པ་ནི་ཞིག་འདི་འདྲས་ཡིན་དུས་དེང་སང་དཔེ་བཞིན་ད་ཧང་ག་རི་གི་མི་རིགས་འདི་ག་པར་ཡོད་རེད། ཅེཀ་གི་མི་འདི་ག་པར་ཡོད་རེད་ཟེར་སུད་སི་སྤྱི་ཚོགས་ནང་འཚོལ་ག་ཐེབས་ན་རྦད་དེ་རྙེད་ཁག་པོ་བཟོ་ཞིག་ཆགས་བསྡད་ཡོད་རེད། ཁོང་ཚོ་རྦད་དེ་སྤྱི་ཚོགས་ད་གང་ཅི་གསར་པ་འདི་ནང་རྦད་ཕར་ཐིམ་ཕྱིན་ནས་ད་འདི་འདྲའི་ཅིག་གོ་ད་འདི་ནང་ནས་ཁོང་ཚོ་ཚང་མ་མི་རིགས་དཀར་པོ་རེད། ཆང་ས་ད་གང་ཅིའི་ཐོག་ནས་རྦད་དེ་ཞུ་བསྡད་ཡོད་དུས་ད་མཐོང་ཡ་མེད་པ་བཟོ་ཆགས་བསྡད། བོད་པ་ཟེར་དུས་ད་ལྟ་ག་རེ་ཡིན་ནའི་ད་ལྟ་ཏོག་ཙམ་ཅིག་མཐོང་ཡ་ལྷག་བསྡད་ཡོད་རེད། ལྷག་པ་མ་ཚད་འདིའི་རྗེས་ལ་ད་གང་ཅི་90དང་ཨ་ནི་2000ནང་ལ་བོད་མང་པོ་གསར་པ་ཅིག་ཕེབས་ཡོད་ར། དེ་ད་གྲངས་ཀ་དེ་ཕར་ང་ཚོའི་སྤྱི་ཚོགས་དེ་ནང་ལ་ཡང་ཅིག་ག་རེ་ཞུ་རེད། མི་གསར་པ་ཞིག་ལ་མི་གསར་པ་སླེབས་ཐོག་ནས་ཡང་ཅིག་བསམ་བློ་གསར་པ་ནུས་པ་གསར་པ་འདི་ནི་ཤིན་ཏུ་ཅིག་སྤྱི་ཚོགས་ཁག་ལ་ང་ཚོ་ཚང་མས་དཀའ་ལས་རྒྱག་དགོས་བསམ་པའི་བསམ་ཚུལ་དང་ཚོར་བ་དེ་གསར་པ་ཞིག་སླེབས་འདུག་ག་སྤྱི་ཚོགས་རྙིང་པ་དང་རྦད་ཕ་གི་ནང་ཐིམ་པ་ཅིག་ཆགས་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ཚོ་སྐྱབས་བཅོལ་བའི་སྤྱི་ཚོགས་ནང་ལ་ཡིན་ན་ཨ་ནི་ཡང་རང་དབང་ལུང་པའི་དམངས་གཙོ་དང་གུ་ཡངས་ཀྱི་ད་ས་ཆ་དེ་ཐོབ་ནས་ཨ་ནི་ང་ཚོ་བློ་སྐྱེད་གསར་པ་དེ་ཐོབ་ཡོད་རེད། སུད་སི་ནས་བོད་མི་མང་སྤྱི་འཐུས་བཀྲས་མཐོང་དབང་པོ་ལགས་ནས་ད་རེས་དྲ་རྒྱའི་བརྒྱུད་ནས་སྐྱབས་བཅོལ་ཉིན་མོ་བཀའ་མོལ་གསུངས་པར་ཐུགས་རྗེ་ཆེ། ཆེ་གནང་བསོད་ནམས་ལགས། ཐུགས་རྗེ་ཆེ།